གལ་ཏེ་ཚངས་པ་ཆེན་པོའི་རྟེན་ལ་མི་སྐྱེ་ན། སེམས་ཀྱང་བསམ་གཏན་དང་པོའི་དངོས་གཞིའི་ཁྱད་པར་ཅན་ལ་མི་སྐྱེ་བར་འགྱུར་ཞེ་ན་ཞེས་པ་སྟེ། ད་འདི་རྩོད་པ་ཅིག་རེད། དེ་སྲིད་དུ་གལ་ཏེ་ཚངས་པ་ཆེན་པོའི་རྟེན་ལ་མི་སྐྱེ་ན་ཟེར་བའི་དོན་དག་ཅིག་རེད། ག་ཟེར་བ་ཟེར་ན། ཚངས་པ་ཆེན་པོའི་ལུས་རྟེན་གྱི་ཐོག་ཏུ་ཨ་ནི་སྒོམ་ལམ་སྐྱེ་གི་མེད་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། སེམས་ཀྱང་སྟེ། ཚངས་པ་ཆེན་པོའི་སེམས་དེ་བསམ་གཏན་དང་པོའི་དངོས་གཞིའི་སེམས་རེད། དེ་འདྲ་ཡིན་དུས། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཏེ། ཨ་ནི་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཐམས་ཅད་རྨང་གཞི་བཞག་ནས་ཨ་ནི་སྒོམ་ལམ་མི་སྐྱེ་བར་འགྱུར་རོ་ཞེས་ཟེར་བཅུག་ན་ཟེར་བ་རེད། དོན་དག་ལ་འདི་ཟེར་དགོས་རེད། ཨ་ནི་ཚངས་པ་ཆེན་པོའི་ལུས་རྟེན་གྱི་ཐོག་ལ་སྒོམ་ལམ་སྐྱེ་གི་མེད་པ་ཡིན་ན། ཨ་ནི་ཚངས་པ་ཆེན་པོའི་སེམས་དེ་བསམ་གཏན་དང་པོའི་དངོས་གཞིའི་སེམས་རེད། དེ་འདྲ་ཡིན་དུས། བསམ་གཏན་དང་ཚངས་པ་ཆེན་པོའི་ཨ་ནི་བསམ་གཏན་དང་པོའི་དངོས་གཞིའི་སེམས་ལ་ཡང་སྒོམ་ལམ་གྱི་རྨང་གཞི་བྱེད་མི་རུང་། དེ་མི་རུང་ན་བསམ་གཏན་དང་པོའི་དངོས་གཞིའི་སེམས་ཚང་མ་ལ་ཨ་ནི་སྒོམ་ལམ་གྱི་རྨང་གཞི་རུང་གི་མ་རེད་ཟེར་བའི་རྩོད་པ་རེད། ད་ཡང་བསྐྱར་ཞུས་ན་རྩོད་པ་དེ། གལ་ཏེ་ཚངས་པ་ཆེན་པོའི་རྟེན་ལ་མི་སྐྱེ་ན་སྟེ། དེ་ནས་གལ་སྲིད་ཚངས་པ་ཆེན་པོའི་ལུས་རྟེན་གྱི་ཐོག་ཏུ་སྒོམ་ལམ་སྐྱེ་གི་མེད་པ་ཡིན་ན། སེམས་ཀྱང་སྟེ། ཚངས་པ་ཆེན་པོའི་སེམས་དེ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་དངོས་གཞི་བསམ་གཏན་དང་པོའི་དངོས་གཞིའི་སེམས་རེད། བསམ་གཏན་དང་པོའི་དངོས་གཞིའི་སེམས་ཡིན་དུས་སྐབས་ལ་དེ་ནས། དེ་ལ་ཡང་དེ་ནས་སྒོམ་ལམ་མི་སྐྱེ་བ་ཉིད་དུ་འགྱུར། ཨ་ནི་དེ་ལ་སྒོམ་ལམ་མི་སྐྱེ་ན་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཏེ། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཚང་མ་ལ་སྒོམ་ལམ་རྨང་གཞིར་བྱས་ནས་མི་སྐྱེ་བར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། རྩོད་པ་རེད་བ། ད་རྩོད་པ་བརྒྱབ་པ་རེད། ཨ་ནི་ད་དེ་ཟེར་བ་གལ་སྲིད་ཚངས་པ་ཆེན་པོའི་ལུས་རྟེན་ལ། ཨ་ནི་ལུས་རྟེན་ལ་དེ་ནས་སྒོམ་ལམ་སྐྱེ་གི་མེད་ན། ཚངས་པ་ཆེན་པོའི་སེམས་དེ་བསམ་གཏན་དང་པོའི་དངོས་གཞིའི་སེམས་རེད། དེ་ལ་ཡང་སྒོམ་ལམ་མི་སྐྱེ་བ་ཉིད་དུ་འགྱུར། ཨ་ནི་བསམ་གཏན་དང་པོའི་ཚངས་པ་ཆེན་པོའི་སེམས་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཡིན་མཁན་དེ་ལ་སྒོམ་ལམ་སྐྱེ་གི་མེད་ན། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཚང་མ་ལ་སྒོམ་ལམ་རྨང་གཞི་བྱེད་མི་རུང་བ་ཉིད་དུ་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ད་གང་ལྟར་དེ་རེད། རྩོད་པ་འདྲ་བོ་དེ། གོང་དུ་ཚངས་པ་ཆེན་པོའི་ལུས་རྟེན་གྱི་ཐོག་ཏུ་སྒོམ་ལམ་སྐྱེ་གི་མ་རེད་ཟེར་བཤད་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཚངས་པ་ཆེན་པོའི་སེམས་དེ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་གྱི་སེམས་རེད། དེ་ལ་ཡང་སྒོམ་ལམ་སྐྱེ་རུང་གི་མ་རེད་ཟེར་བ་རེད། ད་ཚངས་པ་ཆེན་པོའི་སེམས་དེ་དངོས་གཞི་ཁྱད་པར་ཅན་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཡིན་གྱི་སེམས་ཡིན་བཞིན་དུ་ཨ་ནི་སྒོམ་ལམ་སྐྱེ་གི་མེད་པ་ཡིན་ན། ཨ་ནི་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཚང་མ་ལ་ཡང་ཨ་ནི་སྒོམ་ལམ་སྐྱེ་མི་རུང་བ་ཉིད་དུ་འགྱུར་རོ་ཟེར་ནས་རྩོད་པ་བརྒྱབ་པ་རེད། དེ་ལ་ལན་སྤྲད་རེད། སེམས་དེ་ལ་བཟང་ཡང་ཟེར་ན། སེམས་དེ་ལ་ཟེར་ལ་དེ་མ་དག་པ་རེད་གསུང་གི་འདུག་བ། དེ་ནི་སེམས་དེ་བཟང་ཡང་ཟེར་རེད། ད་སེམས་དེ་བཟང་ཡང་ཟེར་དུས། སེམས་དེ་བཟང་ཡང་སྟེ། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་དེ་ལ་རྙོག་དྲ་གང་ཡང་ཡོད་མ་རེད། ཨ་ནི་སྒོམ་ལམ་གྱི་རྨང་གཞི་བྱེད་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་ཚངས་པ་ཆེན་པོའི་རྟེན་ཏེ། ཨ་ནི་ཡིན་ན་ཡང་ཚངས་པ་ཆེན་པོའི་རྟེན་ཏེ་ཚངས་པ་ཆེན་པོའི་ལུས་རྟེན་གྱི་ཐོག་ཏུ་ཨ་ནི་སྒོམ་ལམ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་རེད་ཟེར་ན། གཙོ་བོ་གཅིག་གི་སྟེང་དུ་སེམས་པ་ཟེར་འདི་ཡང་ཡི་གེ་མ་དག་པ་རེད་གསུངས་འདུག་གཅིག་གི་དེ་གི་སྟེང་དུ་སེམས་པ་ཟེར་ཡི་གེ་མ་དག་རེད། གཙོ་བོ་གཅིག་འགྲིག་གི་རེད། གི་སྟེང་དུ་སེམས་པ་ཟེར་ནས། འདིའི་ཚབ་ལ་གཅིག་ཏུ་ཟད་པའི་ཕྱིར་དང་ཟེར་དེ་རེད། ཁ་སང་སྔོན་མ་ཅིག་ཕྱིན་སོང་། ཨ་ནི་གཙོ་བོ་གཅིག་ཏུ་ཟད་པའི་ཕྱིར། ད་གིའི་ཚབ་ལ་ཏ་ཞབས་ཏུ་བྱས། སྟེང་དུ་སྟེང་ཚབ་ལ་ཟ་ད་ཟད་བྱས་ཟད་དུ། སྟེང་དུ་སེམས་པ་ཟད་པའི་ཕྱིར་ཟེར། ཟ་ད་ཟད་པ་འཇུག་པའི་ཨ་ནི་ཕ་ཡ་བཏགས་ཕྱ་གུ་ཕྱི་ར་ཕྱིར་རོ། གཙོ་བོ་གཅིག་ཏུ་ཟད་པའི་ཕྱིར་དང་ཟེར་བ་རེད། ད་སེམས་དེ་ལ་བཟང་ཡང་ཟེར་ཏེ་ ལ་དེ་ཡི་གེ་མ་དག་པ་ཡིན་དུས་སེམས་དེ་བཟང་ཡང་ཟེར་བ་རེད། ད་སེམས་དེ་བཟང་ཡང་ཟེར་དུས་ཨ་ནི་ཚངས་པ་ཆེན་པོའི་དངོས་གཞི། ཚངས་པ་ཆེན་པོའི་སེམས་དངོས་གཞི་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཡིན་ནའི་རེད། སྤྱིར་བཏང་ནས་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཡིན་ནའི་རེད། འདི་ཚོ་ལ་རྙོག་དྲ་གང་ཡང་ཡོད་མ་རེད། དེ་ནས་ག་སོ་རེད། སྒོམ་ལམ་གྱི་རྨང་གཞི་བྱེད་ཆོག་གི་རེད་ཟེར་བ། བྱས་ཙང་སེམས་དེ་བཟང་ཡང་ཟེར་ན། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་དེ་ལ་རྙོག་དྲ་གང་ཡང་ཡོད་མ་རེད། ཁོ་སྒོམ་ལམ་གྱི་རྨང་གཞི་བྱེད་ཆོག་གི་རེད་ཟེར་བ། དེ་ནི་ག་རེ་ཡིན་ན་ཡང་ཚངས་པ་ཆེན་པོའི་རྟེན་ཏེ། ཡིན་ན་ཡང་ཚངས་པ་ཆེན་པོའི་ལུས་རྟེན་གྱི་ཐོག་ཏུ་སྒོམ་ལམ་སྐྱེ་གི་མ་རེད་ཟེར་བ། རྒྱུ་མཚན་ག་རེ་རེད་ཟེར། རྒྱུ་མཚན་གཉིས་རེད། གཙོ་བོ་གཅིག་ཏུ་ཟད་པའི་ཕྱིར་དང་སྟེ། དེ་ནི་ཚངས་པ་ཆེན་པོའི་གནས་སུ་ཚངས་པ་ཁོ་རང་མ་གཏོགས་གཞན་མི་སྐྱེ་བ་དང་། ཕྱིན་ཅི་ལོག་གི་ལྟ་བའི་རྟེན་ཏེ། དེ་ནི་འཇིག་རྟེན་ཐམས་ཅད་ངས་བྱས་པ་ཡིན་སྙམ་པའི་ལྟ་བ་སྡུག་ཅག་ཡོད་ས་ཡིན་དུས་སོ། ཡོད་ས་ཡིན་དུས། དེ་ནས་ཡིན་པས་ཟེར། ཡིན་པའི་ཕྱིར་ན། ཚངས་ཆེན་དང་འབྲེལ་བའི་སེམས་ལ་མི་སྐྱེ་སྟེ། ཚངས་པ་ཆེན་པོའི་ལུས་རྟེན་གྱི་ཐོག་གི། ཚངས་པ་ཆེན་པོའི་ལུས་རྟེན་སྡུག་ཅག་དེ་དང་འབྲེལ་བའི་ཚངས་པ་ཆེན་པོའི་སེམས་དེ་རྨང་གཞིར་བྱས་ནས་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ཚངས་པ་ཆེན་པོ་དང་འབྲེལ་བའི་སེམས་ཟེར་ན། ཚངས་པ་ཆེན་པོའི་ལུས་རྟེན་སྡུག་ཅག་དེ་དང་འབྲེལ་བའི་དེ་ནི་སེམས། དེ་ནི་བསམ་གཏན་དངོས་གཞི་ཁྱད་པར་ཅན་ཡིན་ན་ཡང་། དེ་རྨང་གཞི་ལ་བཞག་ནས་སྒོམ་ལམ་སྐྱེ་ཐུབ་ཀྱི་མ་རེད་ཟེར། ད་སྤྱིར་བཏང་སེམས་དེ་བཟང་ཡང་ཟེར་ནས། འདིར་ཡང་བསྐྱར་ཞུས་ན་ད་ལན་སྤྲད་པ་རེད་བ། སེམས་དེ་བཟང་ཡང་ཟེར། སེམས་དེ་བཟང་ཡང་ཟེར་དུས། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་གྱི་སེམས་དེ་ལ་རྙོག་དྲ་གང་ཡང་ཡོད་མ་རེད། ཁོ་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་བྱེད་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་ཚངས་པ་ཆེན་པོའི་རྟེན་ཏེ། ཡིན་ན་ཡང་ཚངས་པ་ཆེན་པོའི་རྟེན་ཏེ། ལུས་རྟེན་གྱི་ཐོག་ལ་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ་རེད་ཟེར། གཙོ་བོ་གཅིག་ཏུ་ཟད་པའི་ཕྱིར་དང་སྟེ། ཨ་ནི་ཚངས་པ་ཆེན་པོའི་གནས་སུ་གཙོ་བོ་ཁོ་རང་། ཚངས་པ་ཆེན་པོའི་གནས་སུ་ཚངས་པ་ཁོ་རང་མ་གཏོགས་གཞན་མི་སྐྱེ་བ་ཡིན་པ་དང་། ཕྱིན་ཅི་ལོག་གི་ལྟ་བའི་རྟེན་ཏེ། འཇིག་རྟེན་ཐམས་ཅད་ངས་བྱས་པ་ཡིན་སྙམ་པའི་ལྟ་བ་སྡུག་ཅག་ཡོད་ས་ཨ་ནི་ཡིན་པས། དེ་ཡིན་ཙང་ཟེར་བ་རེད། ཚངས་ཆེན་དང་འབྲེལ་བའི་སེམས་ལ་མི་སྐྱེ་སྟེ། ཨ་ནི་ཚངས་པ་ཆེན་པོའི་ལུས་རྟེན་དང་འབྲེལ་བ་ཡོད་པའི་དེ་ནི་བསམ་གཏན་དངོས་གཞི་ཁྱད་པར་ཅན་གྱི་སེམས་དེ་ལ་དེ་ནི་མི་སྐྱེ་ཙང་འཇིག་རྟེན་ལས་འདས་པའི་སྒོམ་ལམ་ཡོང་གི་མ་རེད་ཟེར་བ་རེད། ཡིན་ན་ཡང་རྟེན་གཞན་གྱི་སེམས་དེ་དང་རིགས་འདྲ་བར་སྐྱེས་ན་སྐྱེ་སྟེ། རྟེན་གཞན་གྱི་སྟེ། ཨ་ནི་གང་ཟག་གཞན་མི་ལྟ་བུ་གཅིག་གིས། ཚངས་པ་ཆེན་པོའི་སེམས་དེ་དང་འདྲ་བ། དེ་དང་རིགས་འདྲ་བ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་གྱི་སེམས་སྐྱེས་པ་ཡོད་ན། དེའི་སྟེང་དུ་རྨང་གཞི་བྱས་ནས་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཆོག་པ་ཡིན་ཏེ་ཟེར་བ་རེད། ཨ་ནི་རྟེན་གཞན་གྱི་གཅིག་བྱས། དེ་དང་རིགས་འདྲ་བར་ཟེར་ཏེ་གཉིས་བྱས། སྐྱེ་ན་གསུམ་བྱས། སྐྱེ་སྟེ་བཞི་རེད། ཨ་ནི་རྟེན་གཞན་གྱི་ཟེར་བ་རེད། རྟེན་གཞན་གྱི་ཟེར་ན། རྟེན་གཞན་གྱི་ཟེར་ན་ས་ཡིན་མདོག་ཁ་པོ་རེད། ས་ཡོད་པས་ན་རྟེན་ག་རེ་ཁྱབ་ཀྱི། རྟེན་གཞན་གྱི་ཟེར་དུས་ད་རྟེན་གཞན་གྱི་སྟེ། ཨ་ནི་གང་ཟག་གཞན་མི་ལྟ་བུ་གཅིག་གིས་ཟེར་བ། སེམས་དེ་དང་རིགས་འདྲ་བ་ཟེར་ན། ཚངས་པ་ཆེན་པོའི་སེམས་བསམ་གཏན་དངོས་གཞི་ཁྱད་པར་ཅན་དེ་དང་རིགས་འདྲ་བོ་ཡོད་མཁན་གྱི་སེམས་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་གྱི་སེམས་གཅིག་མི་གཞན་དག་གི་སེམས་ལ་སྐྱེས་ཡོད་པ་ཡིན་ན། དེ་ནི་དེ་ལྟ་བུའི་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་གྱི་སེམས་དེ་རྨང་གཞི་ལ་བཞག་ནས་དེ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་གི་རེད་ཟེར་བ་རེད། དོན་དག་ལ་ག་རེ་ཟེར་ན། དེ་ནི་ཁོ་གིས་རྩོད་པ་རྒྱབ་དུས་སྒང་ལ། དེ་ནི་ཚངས་པ་ཆེན་པོའི་ལུས་ཀྱི་སྟེང་དུ་སྒོམ་ལམ་སྐྱེ་གི་མེད་ན། ཚངས་པ་ཆེན་པོའི་སེམས་ཀྱི་སྟེང་དུ་སྒོམ་ལམ་སྐྱེ་ཡོད་མ་རེད། ཚངས་པ་ཆེན་པོའི་སེམས་ཀྱི་སྟེང་དུ་སྒོམ་ལམ་སྐྱེ་མེད་ན། ཨ་ནི་བསམ་གཏན་གྱི་དངོས་གཞི། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཐམས་ཅད་ཀྱི་སྟེང་དུ་སྒོམ་ལམ་སྐྱེ་ཡོད་མ་རེད། ག་རེ་རེད་ཟེར་ན། ཚངས་པ་ཆེན་པོའི་སེམས་དེ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་གྱི་སེམས་རེད་ལབ་པ་རེད། ད་འདི་ལ་ཚོགས་བགོས་བྱས་པ་རེད། ཚངས་པ་ཁོ་ལ་ལུས་སྡུག་ཅག་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ཚངས་པ་ཆེན་པོ་དེ་ཚངས་པ་ཆེན་པོ་ཟེར་མཁན་དེ། དེ་ནས་ལྟ་བ་ངན་པའི་གཞི་བཞག་ས་གི་ལུས་སྡུག་ཅག་ཅིག་ཡོད་རེད། དེ་དང་འབྲེལ་བའི་ཚངས་པ་ཆེན་པོའི་སེམས་དེ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཡིན་ན་ཡང་སྒོམ་ལམ་གྱི་རྨང་གཞི་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་མི་གཞན་དག་ཅིག་གིས་ཚངས་པ་ཆེན་པོའི་སེམས་དེ་དང་འདྲ་བའི་བསམ་གཏན་གྱི་དངོས་གཞི་ཁྱད་པར་ཅན་གྱི་སེམས་ཐོབ་ན། དེ་རྨང་གཞི་ལ་བཞག་ནས་ཨ་ནི་སྒོམ་ལམ་སྐྱེ་ཆོག་གི་རེད་ཟེར་བ་རེད། དཔེ་འདི་རེད། སྒྲོམ་གྱི་ས་བོན། ད་སྒྲོམ་གྱི་ས་བོན་དང་། འདི་སྒྲོམ་ཟེར་ན་སྒམ་ནང་གི་ས་བོན། སྒམ་ནང་གི་ས་བོན་དང་སྒམ་ནང་ན་མ་བཞག་གི་ས་བོན་གཉིས་པོ་དེ་རིགས་འདྲ་བ་རེད། རིགས་འདྲ་བ་རེད། དེ་རེད། ད་ཡིན་དུས་དེ་ནས་སྒྲོམ་གྱི་ས་བོན་ཟེར་ན་སྒམ་ནང་གི་ས་བོན་དེ་ཁོ་སྒམ་ནང་ཡོད་པ་ཡིན་དུས། ཞིང་གི་སྟེང་དུ་སྐྱེས་པའི་མྱུ་གུ་དེ་ཡི་རྟེན་དེ་རྒྱུ་མ་ཡིན་པ་ཡིན་ན་ཡང་ས་བོན་མ་ཡིན་ན་ཡང་། ཨ་ནི་སྒམ་ནང་ལ་མེད་མཁན་གྱི་ཨ་ནི་ས་བོན་གཅིག་ཞིང་ལ་བཏབ་བཞག་པ་ཡིན་ན། ཨ་ནི་སྒམ་ནང་གི་ས་བོན་དེ་དང་རིགས་འདྲ་བའི་དེ་དང་དེ་སྒྲོམ་གྱི་མྱུ་གུའི་རྟེན་མིན་ཀྱང་ཟེར། ད་འདི་སྒྲོམ་གྱི་ས་བོན་ཟེར་བ་དང་། ཚངས་པ་ཆེན་པོ་ཟེར་བ་གཅིག་པ་རེད། མྱུ་གུའི་རྟེན་མ་ཡིན་ཀྱང་ཟེར་ན། ཚངས་པ་ཆེན་པོའི་ཨ་ནི་སེམས་དེ་ཟག་མེད་ཀྱི་སྒོམ་ལམ་གྱི་ཨ་ནི་རྨང་གཞི་མ་ཡིན་ན་ཡང་ཟེར་བའི་དོན་དག་རེད། དེ་དང་རིགས་འདྲ་བ་ཟེར་ན། ཨ་ནི་སྒྲོམ་ནང་གི་ས་བོན་དེ་དང་རིགས་འདྲ་བ་ཟེར་ན། ཚངས་པ་ཆེན་པོའི་སེམས་དེ་དང་རིགས་འདྲ་བ་ཟེར་བ་རེད། ཨ་ནི་ཚངས་པ་ཆེན་པོའི་སེམས་དེ་དང་རིགས་འདྲ་བ་ཅིག་མི་གཞན་དག་ལ་སྐྱེས་ཡོད་པ་ཡིན་ན། ཨ་ནི་ས་བོན་གྱི་དེ་ཟག་མེད་སྒོམ་ལམ་རྨང་གཞི་ལ་རུང་གི་ཡོད་རེད། དཔེ་དེ་ནང་བཞིན་སྒྲོམ་ནང་གི་ས་བོན་དེ་དང་རིགས་འདྲ་བའི་ས་བོན་གཞན་དག་ཅིག་ཞིང་ལ་བཏབ་བཞག་ན། དེ་འདྲའི་ཞིང་ལ་བཏབ་བཞག་པའི་ཨ་ནི་ས་བོན་དེ། དེ་ལ་དེ་ནི་མྱུ་གུ་སྐྱེ་བ་ནང་བཞིན་རེད་ཟེར་བ་རེད། ད་འདི་ལ་འདི་འདུག་བ། དང་པོ། སྒྲོམ་གྱི་ས་བོན་མྱུ་གུའི་རྟེན་མ་ཡིན་ཀྱང་། སྒྲོམ་གྱི་ས་བོན་ཟེར་བ་དེ། ཚངས་པ་ཆེན་པོའི་སེམས་ཟེར་དགོས་རེད། མྱུ་གུའི་རྟེན་མ་ཡིན་ཀྱང་ཟེར་ན། དེ་ནི་ཟག་མེད་སྒོམ་ལམ་གྱི་རྨང་གཞི་མ་རེད་ཟེར་དགོས་རེད། ཡིན་ན་ཡང་། ཨ་ནི་སྒྲོམ་གྱི་ས་བོན་དེ་དང་རིགས་འདྲ་བའི་ས་བོན་གཅིག་ཞིང་ལ་བཏབ་པ་ཡིན་ན་ཟེར་བ། དེའི་དོན་དག་འདྲ་བོ་དེ། ཡིན་ན་ཡང་ཚངས་པ་ཆེན་པོའི་སེམས་དེ་དང་འདྲ་བ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་གྱི་སེམས་གཅིག་མི་གཞན་དག་ལ་སྐྱེས་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་སྐྱེ་བ་བཞིན་ནོ་ཟེར་ན། ཨ་ནི་སྒམ་ནང་ལ་མེད་ཀྱོག་སྒམ་ནང་གི་ས་བོན་དེ་དང་འདྲ་བ། གཞན་དག་གི་ཞིང་ལ་བཏབ་བཞག་ན་མྱུ་གུ་སྐྱེ་བ་བཞིན་དུ། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་བྱེད་ཐུབ་ཀྱི་རེད་ཟེར་བ་རེད། གཉིས་བྱས་པར་རྩོད་པ་བྱེད། ཡང་སྲིད་རྩེའི་སེམས་ལ་མི་སྐྱེ། ཡང་རྩོད་པ་གཞན་དག་བྱེད། ཡང་སྲིད་རྩེའི་སེམས་ལ་མི་སྐྱེ་ན་སྲིད་རྩེ་གང་ཟག་ལ་མི་བརྟེན་ལ། གང་ཟག་ལ་མི་བརྟེན་ན་སེམས་ལ་ཡང་བརྟེན་པ་ཅི་འགལ་ཞེ་ན་སྟེ། ཡང་རྩོད་པ་གཅིག་རེད། སྲིད་རྩེའི་སེམས་ལ་མི་སྐྱེ་ན་སྟེ། སྲིད་རྩེའི་སེམས་དེ་དམིགས་པ་མི་གསལ་བའི་རྒྱུ་མཚན་གྱིས་ཟག་མེད་སྒོམ་ལམ་གྱི་རྨང་གཞི་ལ་ལོག་གི་མ་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན་སྲིད་རྩེ་གང་ཟག་ལ་མི་བརྟེན་ཏེ། སྲིད་རྩེ་གང་ཟག་དེ་ལ། སྲིད་རྩེ་གང་ཟག་དེ་ལ་ཡང་ཨ་ནི་ཟག་མེད་སྒོམ་ལམ་མི་སྐྱེ་བའི་རྒྱུ་མཚན་མཚུངས་ཟེར་བ་རེད། ད་འདི་རེད་བ། ཁོས་འདི་ཟེར་དགོས་རེད། སྲིད་རྩེའི་སེམས་ལ། སྲིད་རྩེའི་སེམས་དེ་ཟག་མེད་སྒོམ་ལམ་གྱི་རྨང་གཞི་ལ་ལོག་གི་མེད་ན། སྲིད་རྩེ་གང་ཟག་དེའང་ཟག་མེད་སྒོམ་ལམ་གྱི་རྟེན་དུ་རུང་གི་མ་རེད་ཟེར་རྩོད་པ་རྒྱག་དགོས་རེད། ཡང་སྲིད་རྩེའི་སེམས་ལ་མི་སྐྱེ་ན་སྟེ། སྲིད་རྩེའི་སེམས་དེ་མི་གསལ་བ་ཡིན་པའི་རྒྱུ་མཚན་གྱིས་ཟག་མེད་སྒོམ་ལམ་གྱི་རྨང་གཞི་ལ་ལོག་གི་མེད་ན། རྒྱུ་མཚན་མཚུངས་པའི་ཆེད་དུ་སྲིད་རྩེ་གང་ཟག་ལ་ཡང་མི་བརྟེན་ཏེ། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་སྲིད་རྩེ་གང་ཟག་དེ་ཡང་དེ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཐུབ་མཁན་ཅིག་ཆགས་ཀྱི་མ་རེད་ཟེར་བ་རེད། འདི་རྒྱུ་མཚན་མཚུངས་པ་རེད། གང་ཟག་ལ་བརྟེན་ན་སྟེ། གལ་སྲིད་སྲིད་རྩེ་གང་ཟག་དེ་ལ་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་གི་ཡོད་པར་ཁས་བླངས་པ་ཡིན་ན། རྒྱུ་མཚན་མཚུངས་པའི་ཕྱིར་ན་སེམས་ལ་བརྟེན་པ་ཅི་འགལ་ཏེ། ཨ་ནི་སྲིད་རྩེ་གང་ཟག་དེའི་སེམས་དེ་ཡང་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་ལ་བཞག་ན་སྐྱོན་གང་ཡང་ཡོད་མ་རེད། སྐྱོན་ག་རེ་ཡོད་རེད་ཟེར་ནས་རྩོད་པ་བརྒྱབ་པ་རེད། ད་རྒྱུ་མཚན་མཚུངས་པའི་མགོ་སྙོམས་རེད། ཁོས་ན་གང་ཟག་ལ་བརྟེན་ན་སྟེ། གལ་སྲིད་སྲིད་རྩེ་གང་ཟག་དེ་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་རྒྱུ་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན་སེམས་ལ་བརྟེན་པ་ཅི་འགལ་ཏེ། ཨ་ནི་སྲིད་རྩེའི་སེམས་ལ་ཟག་མེད་ཀྱི་སྒོམ་ལམ་སྐྱེ་རྒྱུ་ཡོད་ཟེར་ཁས་བླངས་ན་སྐྱོན་ག་རེ་ཡོད་རེད་ཟེར་རྩོད་པ་བྱས་པ་རེད། འདི་གོ་བདེ་གི་རེད། རྩོད་པ་དེ་ གོང་དེ་ཏོག་ཙམ་རྙོག་ག་ཡོད་རེད་དེ། འདི་གོ་བདེ་པོ་རེད། ཁོས་ཟེར་གྱི་ཡོད་རེད། སྲིད་རྩེའི་སེམས་དེ་ཟག་མེད་སྒོམ་ལམ་གྱི་རྨང་གཞི་མ་ཡིན་ན། རྒྱུ་མཚན་མཚུངས་པའི་ཕྱིར་ན་སྲིད་རྩེའི་གང་ཟག་དེའང་ཟག་མེད་སྒོམ་ལམ་སྐྱེ་མི་ཐུབ་མཁན་ཅིག་ཏུ་ཆགས་ཀྱི་རེད་ཟེར། གལ་སྲིད་སྲིད་རྩེའི་གང་ཟག་དེ་ཟག་མེད་སྒོམ་ལམ་སྐྱེ་གི་ཡོད་པ་ཡིན་ན། རྒྱུ་མཚན་མཚུངས་པའི་ཕྱིར་ན་སྲིད་རྩེའི་སེམས་ལ་ཡང་ཟག་མེད་སྒོམ་ལམ་གྱི་རྨང་གཞི་བྱེད་རུང་བ་ཉིད་དུ་ཐལ་ལོ་ཟེར་གྱི་རེད། དེ་ནས་ང་རང་ཚོ་ཕར་ལན་འདི་སྤྲད་རོགས། སྲིད་རྩེའི་གང་ཟག་བཟང་ཡང་སེམས་འགྱུར་བ་མི་སེལ་བས། དེ་ནས་འཕགས་པའི་སེམས་མི་སྐྱེ་ལ་ཟེར་བ་རེད་ད། དེ་འགྱུར་བ་ཟེར་དུས་དེ་ཡིན་ས་རེད། ག་སོ་རེད། འཛིན་སྟངས་ཡིན་ས། སྲིད་རྩེའི་གང་ཟག་བཟང་ཡང་། སྲིད་རྩེའི་གང་ཟག་བཟང་ཡང་ཟེར་དུས། དེ་ནས་སྲིད་རྩེའི་གང་ཟག་བཟང་ཡང་དེ། སྲིད་རྩེའི་གང་ཟག་དེ་ཟག་མེད་ཀྱི་སྒོམ་ལམ་སྐྱེ་བའི་དེ་ནས་རྟེན་ཡག་པོ་ཡིན་ཙང་ཟེར་བ་རེད། དེ་སྲིད་རྩེའི་གང་ཟག་བཟང་ཡང་ཟེར་ན། སྲིད་རྩེའི་གང་ཟག་དེ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ས་རུང་བ་ཅིག་ཡིན་པ་ཡིན་དུས། སྐྱེ་ས་རུང་ཞིང་ཆོག་པ་ཅིག་ཡིན་དུས་སྐབས་ལ། ཨ་ནི་ཟག་མེད་སྒོམ་ལམ་སྐྱེ་ཆོག་གི་རེད་ཟེར་བ་རེད། སྲིད་རྩེའི་གང་ཟག་བཟང་ཡང་སྟེ། སྲིད་རྩེའི་གང་ཟག་དེ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་བའི་རྟེན་ཕུན་སུམ་ཚོགས་པ་རྟེན་དུ་རུང་བ་ཅིག་ཡིན་དུས་སྐབས་ལ། ཟག་མེད་ཀྱི་སྒོམ་ལམ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་སེམས་འགྱུར་བ་མི་སེལ་བས་འཕགས་པའི་སེམས་མི་སྐྱེ་ལ་སྟེ་ཟེར་བ་རེད། ཡིན་ན་ཡང་སྲིད་རྩེའི་སེམས་དེ་འཛིན་སྟངས་གསལ་པོ་རྩ་ནས་ཡོད་མ་རེད། འཛིན་སྟངས་རྩ་ནས་གསལ་པོ་མེད་པ་ཡིན་ཙང་། ཨ་ནི་སྲིད་རྩེའི་སེམས་དེ་རྨང་གཞི་ལ་བཞག་ནས་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་རེད་བ། ད་ཁོས་ཀྱི་ལན་འདི་སྤྲད་རེད་བ། ཁོས་དང་པོ་རྩོད་པ་དེ། སྲིད་རྩེའི་སེམས་དེ་འཛིན་སྟངས་མི་གསལ་བ་ཡིན་དུས། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་ལ་ལོག་གི་མ་རེད་ཟེར་བཤད་ན། རྒྱུ་མཚན་མཚུངས་པའི་ཕྱིར་ན་སྲིད་རྩེའི་གང་ཟག་དེའང་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་མཁན་གཅིག་ཏུ་མི་འགྱུར་བའི་ཐལ་འགྲོ་འདུག་ཟེར་བ་རེད། ཡང་ན་སྲིད་རྩེའི་གང་ཟག་དེ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་མཁན་ཡིན་ན། རྒྱུ་མཚན་མཚུངས་པའི་ཕྱིར་ན་སྲིད་རྩེའི་སེམས་དེའང་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་ཡིན་ཟེར་ཁས་བླངས་ན་སྐྱོན་ག་རེ་ཡོད་རེད་ཟེར་ལབ་པ་རེད། དེ་ནས་ཕར་ལན་སྤྲད་དུས་སྐྱོན་ཡོད་རེད་ཟེར་བ་རེད། སྲིད་རྩེའི་གང་ཟག་བཟང་ཡང་སྟེ། མདོར་ན་སྲིད་རྩེའི་གང་ཟག་བཟང་ཡང་ཟེར་ན། སྲིད་རྩེའི་གང་ཟག་བཟང་ཡང་སྟེ། དེ་རེད། སྲིད་རྩེའི་གང་ཟག་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཟེར་ན་ཁས་བླངས་ན་སྐྱོན་གང་ཡང་ཡོད་མ་རེད། བྱས་ཙང་སྐྱེ་ཆོག་གི་ཡོད་རེད་ཟེར་བ་རེད། དེ་ནི་སྲིད་རྩེའི་གང་ཟག་བཟང་ཡང་སྟེ། སྲིད་རྩེའི་གང་ཟག་དེ། དེ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཟེར་ནས་ཁས་ལེན་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད། ཏག་ཏག་ཁོ་རང་སྐྱེ་ཐུབ་ཀྱི་ཡོད་རེད་ཟེར། ཡིན་ན་ཡང་སེམས་འགྱུར་བ་མི་སེལ་བས་འཕགས་པའི་སེམས་མི་སྐྱེ་ལ་སྟེ། ཡིན་ནའི་སྲིད་རྩེའི་སེམས་དེ་འཛིན་སྟངས་གསལ་པོ་རྩ་ནས་མེད་པ་ཡིན་ཙང་། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་འོ་ན་ད་སྲིད་རྩེའི་གང་ཟག་དེ་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྒོམ་གྱི་ཡོད་ན། དེའི་རྨང་གཞི་ག་རེ་རེད་སྐད་ཆ་དྲིས་པ་རེད་ད། ད་ཁོ་ལ་རྨང་གཞི་ཡོད་མ་རེད་བ། སྲིད་རྩེ་ལ་ཕྱིར་མི་འོང་འཕགས་པ་ཡོད་རེད། སྲིད་རྩེ་ལ་གནས་པའི་འཕགས་པ་ཕྱིར་མི་འོང་གང་ཟག་ཡོད་རེད། ད་འདི་སྒོམ་ལམ་སྒོམ་ནས་སྒོམ་གྱི་ཡོད་རེད། ཨ་ནི་སྒོམ་ལམ་གྱི་སྒོམ་ནས་སྒོམ་གྱི་ཡོད་རེད། སྒོམ་ལམ་དེའི་རྨང་གཞི་ལ་ཨ་ནི་སྲིད་རྩེའི་སེམས་དེ་རུང་གི་མ་རེད་ཤེ་ན། ད་ཁོའི་རྨང་གཞི་ག་རེ་རེད་ཟེར་བ་རེད། ད་དྲི་བ་ཅིག་བཏང་རེད། ཨ་ནི་སྲིད་རྩེ་ལ་ཡོད་མཁན་གྱི་འཕགས་པའི་གང་ཟག་དེས་སྒོམ་ལམ་སྒོམ་ནས་སྒོམ་གྱི་ཡོད་རེད། ཨ་ནི་སྲིད་རྩེའི་སེམས་དེ་ནི་འགྲིག་གི་མ་རེད་ཟེར་ཏེ་བཤད་སོང་། ད་ཡིན་ན་སྒོམ་ལམ་དེ་གི་རྨང་གཞི་ག་རེ་རེད་དྲིས་བྱུང་ན་ཟེར་བ་རེད། ད་འདི་རེད། དེ་ནི་ཅི་ཡང་མེད་པའི་སེམས་གསལ་བའི་ཕྱིར་ཏེ། ཨ་ནི་སྲིད་རྩེ་འོག་མ་ཅི་ཡང་མེད་པའི་སེམས་དེ་འཛིན་སྟངས་གསལ་པོ་ཞེ་པོ་ཡོད་རེད། ཡོད་པ་ཡིན་དུས་དེ་ལ་བརྟེན་དུ་སྟེ། ཨ་ནི་དེ་རྨང་གཞི་ལ་བཞག་ནས། དེ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་སྒོམ་གྱི་ཡོད་རེད་ཟེར་བ་རེད། ད་འདི་རེད་བ། སྲིད་རྩེའི་གང་ཟག་བཟང་ཡང་ཟེར་མཚམས་གཅིག་བཅད། སེམས་འགྱུར་བ་མི་སེལ་བས་འཕགས་པའི་སེམས་མི་སྐྱེ་ལ་ཟེར་མཚམས་གཅིག་བཅད། ཨ་ནི་ཅི་ཡང་མེད་པའི་སེམས་གསལ་བའི་ཕྱིར་ཟེར་མཚམས་གཅིག་བཅད། དེ་ལ་བརྟེན་དགོས་ཏེ་མཚམས་གཅིག་བཅད། དེ་རེད་བ། བྱས་ཙང་སྲིད་རྩེའི་གང་ཟག་བཟང་ཡང་སྟེ། སྲིད་རྩེའི་གང་ཟག་དེ་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་ཟེར་ཁས་བླངས་པ་ཡིན་ན། དེ་ལ་གནོད་བྱེད་གང་ཡང་ཡོད་མ་རེད། ཏག་ཏག་ཁོ་རང་སྐྱེ་ཐུབ་ཀྱི་རེད་ཟེར་བ་རེད། ཡིན་ན་ཡང་སེམས་འགྱུ་བ་མི་གསལ་བས་འཕགས་པའི་སེམས་མི་སྐྱེ་ལ་སྟེ། སྲིད་རྩེའི་སེམས་དེ་འཛིན་སྟངས་གསལ་པོ་རྩ་ནས་ཡོད་མ་རེད། བྱས་ཙང་དེ་ནི་ཟག་མེད་སྒོམ་ལམ་ཡང་ན་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་ལ་ལོག་གི་མ་རེད་ཟེར་བ་རེད། ད་འོ་ན་སྲིད་རྩེ་ལ་འཕགས་པའི་གང་ཟག་ཡོད་པར་ཁས་བླངས། འཇིག་རྟེན་ལས་འདས་པའི་སྒོམ་ལམ་སྒོམ་གྱི་ཡོད་པར་ཁས་བླངས་ན། ཨ་ནི་སྲིད་རྩེ་ལ་ཡོད་པའི་འཕགས་པའི་གང་ཟག་དེ་གི་སྒོམ་ལམ་གྱི་རྨང་གཞི་ག་རེ་བྱེད་ཀྱི་ཡོད་རེད། རྨང་གཞི་ག་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཅི་ཡང་མེད་པའི་སེམས་གསལ་བའི་ཕྱིར་ཏེ། ཨ་ནི་སྲིད་རྩེའི་འོག་མ་འཇིག་རྟེན་གྱི་ཁམས་དེ་ཅི་ཡང་མེད་པའི་དེ་རེད་དེ། ཁམས་འོག་མ་རང་ཁོ་རང་གི་འོག་མ་ཨ་ནི་ཅི་ཡང་མེད་པའི་སེམས་དེ་འཛིན་སྟངས་གསལ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། ཅི་ཡང་མེད་པའི་སེམས་དེ་འཛིན་སྟངས་གསལ་པོ་ཞེ་པོ་ཡོད་པ་ཡིན་དུས། ཨ་ནི་དེ་ལ་བརྟེན་ཏོ་བརྟེན་དགོས་ཏེ་ས་དེ་རྨང་གཞི་ལ་བཞག་ནས་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྲིད་རྩེ་ལ་གནས་པའི་འཕགས་པ་དེ་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་དེ་རེད། ག་རེ་ཟེར་ན་རང་ལ་མེད་ན་དཔེར་ན་དེར་དཔེ་བཞག་པ་རེད། དཔེར་ན་རྒྱལ་པོས་མ་ཤེས་པ་བློན་པོ་ལ་དྲིས་པ་བཞིན་ནོ་ཟེར། རྒྱལ་པོས་མ་ཤེས་པ་དེ་དང་ཨ་ནི་དེར་སྲིད་རྩེ་ལ་གནས་པའི་གང་ཟག་གིས་སྲིད་རྩེའི་སེམས་དེ་འཇིག་རྟེན་སྒོམ་ལམ་གྱི་རྨང་གཞི་ལ་མི་སླུ་བ་ཉིད་དེ་དཔེ་བཞག་པ་རེད། བློན་པོ་ལ་དྲིས་པ་བཞིན་ནོ་ཟེར་ཏེ་དེ་རེད། དེ་ནས་སྲིད་རྩེའི་འོག་མ་དེ་ནས་ཅི་ཡང་མེད་པའི་སེམས་ལ་རྨང་གཞི་བྱེད་དགོས་པ་དེ་ཤེས་པ་རེད། དཔེར་ན་རྒྱལ་པོས་ཧ་གོ་ན་རྒྱལ་པོས་ཧ་གོ་བ་ཡིན་ན་རྒྱལ་པོ་ཁོ་རང་གིས་ཨ་ནི་འདི་འདྲ་དེ་འདྲ་རེད་ཟེར་བཀའ་སློབ་གནང་གི་རེད། རྒྱལ་པོས་ཧ་གོ་གི་མེད་པ་ཡིན་ན་ཨ་ནི་རྒྱལ་པོ་གིས་བློན་པོ་ལ་སྐད་ཆ་དྲིས་པ་འདི་ག་འདྲ་ག་འདྲ་སྐད་ཆ་དྲིས་དགོས་རེད། དེ་ནས་བློན་པོ་ལ་སྐད་ཆ་དྲིས་ནས་བློན་པོ་ལ་སྐད་ཆ་དྲིས་ནས་ཨ་ནི་དོན་དག་ཧ་གོ་སོང་ན་ཨ་ནི་འདི་འདྲ་རེད་ད་ཟེར་རྒྱལ་པོས་བསླབ་བྱ་རྒྱག་དགོས་རེད། ད་འདིའི་སྐབས་སུ་རྒྱལ་པོས་མ་ཤེས་པ་ཟེར་བ་དེ་དང་དེ་ནས་སྲིད་རྩེ་ལ་གནས་པའི་འཕགས་པའི་གང་ཟག་དེས་ཨ་ནི་སྲིད་རྩེའི་སེམས་དེ་ཟག་མེད་སྒོམ་ལམ་གྱི་རྨང་གཞི་ལ་མི་སླུ་བ་ཉིད་དེ་དཔེ་བཞག་པ་རེད། བློན་པོ་ལ་སྐད་ཆ་དྲིས་པ་བཞིན་ནོ་ཟེར་དེ་དང་ཨ་ནི་ཅི་ཡང་མེད་པའི་སེམས་རྨང་གཞི་ལ་དེ་ནི་བཞག་པ་གཉིས་པོ་དེ་དཔེ་བཞག་པ་རེད། དཔེར་ན་རྒྱལ་པོ་ཁོ་རང་གི་དོན་དག་དེ་ཤེས་ཀྱི་མེད་པ་ཡིན་ན་བློན་པོ་མཁས་པ་ལ་འདིའི་དོན་དག་ག་རེ་རེད་ཟེར་སྐད་ཆ་དྲིས་དགོས་རེད། ཨ་ནི་བློན་པོ་མཁས་པ་གིས་འདིའི་དོན་དག་འདི་རེད་དེ་འདི་འདྲ་རེད་ད་ཟེར་དུས་ལབ་དུས་གཞི་ནས་རྒྱལ་པོ་ཁོ་རང་གིས་ལག་ལེན་ལྟར་བསྟར་ནས་ཨ་ནི་མི་གཞན་དག་ལ་སློབ་སྟོན་བྱེད་ཀྱི་ཡོད་རེད་ཟེར། དཔེ་དེ་ནང་བཞིན་རེད། ཨ་ནི་ད་སྲིད་རྩེ་ལ་འཕགས་པའི་གང་ཟག་ཡོད་རེད། ཡིན་ན་ཡང་དེ་ནི་སྲིད་རྩེ་ལ་གནས་པའི་འཕགས་པའི་གང་ཟག་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་སྒོམ་གྱི་ཡོད་རེད། ཁོ་རང་གི་ཁམས་ཀྱི་སེམས་དེ་ནི་འཛིན་སྟངས་གསལ་པོ་མེད་པ་ཡིན་དུས་སྒོམ་ལོག་གི་ཡོད་མ་རེད། ད་ཡིན་དུས་ག་ལ་རྨང་གཞི་བྱས་ནས་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་ཅི་ཡང་མེད་པའི་སེམས་འཛིན་སྟངས་གསལ་པོ་ཡོད་པ་དེ་རྨང་གཞི་ལ་བཞག་ནས་ཨ་ནི་སྒོམ་གྱི་ཡོད་རེད་ཟེར་བ་རེད། ཨ་ནི་དོན་འདི་ཉིད་ཆོས་མངོན་པ་མཛོད་ལས། སྲིད་རྩེའི་འཕགས་པ་ཅི་ཡང་མེད། མངོན་སུམ་བྱས་ནས་ཟག་པ་ཟད་དེ། ཨ་ནི་སྲིད་རྩེ་ལ་གནས་པའི་འཕགས་པ་ཕྱིར་མི་འོང་བ་དེ་སྒོམ་རྒྱུ་སྒོམ་ལམ་སྒོམ་གྱི་ཡོད་རེད་ཟེར། ཡིན་ན་ཡང་རྨང་གཞི་ལ་སྲིད་རྩེའི་སེམས་དེ་བཞག་རུང་གི་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད། ཅི་ཡང་མེད་མངོན་སུམ་བྱས་ན་སྟེ། ཨ་ནི་ཅི་ཡང་མེད་པའི་སེམས་དེ་དམིགས་པ་འཛིན་སྟངས་གསལ་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་དེ་རྨང་གཞི་ལ་བཞག་ནས་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྒོམ། ཟག་པ་ཟད་ཟེར། དེ་ནས་ཉོན་མོངས་ཐམས་ཅད་སྤངས། ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་རེད་ཟེར་བ་རེད། སྲིད་རྩེའི་འཕགས་པ་ཟེར་ད། སྲིད་རྩེ་ལ་འཕགས་པ་ཕྱིར་མི་འོང་བའི་ད་བྱང་ཆུབ་སེམས་དཔའ་རྩ་ནས་མེད་པའི་སྐད་ཆ་རེད། ཨ་ནི་ཉན་ཐོས་འཕགས་པ་ཡོད་རེད། བྱས་ཙང་ཉན་ཐོས་འཕགས་པ་ནང་ནས་རྒྱུན་ཞུགས་དང་ཕྱིར་འོང་ཡོང་གི་མ་རེད། ཕྱིར་མི་འོང་དང་དགྲ་བཅོམ་པ་ཡོད་རེད། བྱས་ཙང་སྲིད་རྩེ་ན་ཡོད་པའི་འཕགས་པ་ཕྱིར་མི་འོང་བ་དེ་ཡིས་སྒོམ་ལམ་སྒོམ་གྱི་ཡོད་རེད། སྒོམ་ལམ་སྒོམ་དུས་སྒང་ལ་རྨང་གཞིའི་སེམས་ཅིག་དགོས་ཀྱི་ཡོད་རེད། རྨང་གཞིའི་སེམས་དེ་སྲིད་རྩེ་ཁོ་རང་གི་སེམས་དེ་ནི་འཛིན་སྟངས་གསལ་པོ་མེད་པ་ཡིན་ཙང་ཨ་ནི་ལོག་གི་ཡོད་མ་རེད། ད་འོ་ན་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན་ཅི་ཡང་མེད་མངོན་སུམ་བྱས་ན་སྟེ། དེ་ནི་སྲིད་རྩེའི་འོག་མ་ཅི་ཡང་མེད་པའི་སེམས་དེ་འཛིན་སྟངས་གསལ་པོ་ཞེ་པོ་ཡོད་པ་ཡིན་དུས། དེ་རྨང་གཞི་ལ་བཞག་ནས་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྒོམ། སྒོམ་ནས་ཟག་པ་དེ་ཉོན་མོངས་ཐམས་ཅད་ཟག་པ་ཟད། ཉོན་མོངས་ཐམས་ཅད་སྤངས། ཨ་ནི་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ཡང་རྩོད་པ་གཞན་དག་ཅིག་རེད། དེ་རྩོད་པ་ཞིག་ནི། ཡང་གཟུགས་མེད་པ་གསུམ་གྱི་སེམས་མི་གསལ་བས་མཐོང་ལམ་གྱི་རྟེན་དུ་མི་རུང་བཞིན་དུ་སྒོམ་ལམ་གྱི་རྟེན་དུ་ཡང་མི་རུང་བར་མཚུངས་སོ། འདི་ཡང་རྩོད་པ་ཞིག་རེད། ད་གོང་དུ་དེ་ཤེས་ར། ཨ་ནི་དེ་རྩོད་པ་འདི་རེད། གཟུགས་མེད་པ་གསུམ་གྱིས་སེམས་མི་སེལ་བས། མཐོང་ལམ་གྱི་རྟེན་དུ་མི་རུང་བ་བཞིན་ནོ་སྟེ། གཟུགས་མེད་དང་པོ་གསུམ་གྱི་སེམས་དེ། གཟུགས་མེད་དང་པོ་གསུམ་གྱི་སེམས་དེ། ཨ་ནི། ད་འདི་རེད་ག་སོ་རེད། འདི་ལ་གཅིག་ཏུ་ཅི་ཡང་མེད་པའི་སེམས་གསལ་བའི་ཕྱིར་ཟེར་དུས། ཁོ་རང་ཚོ་ལ་ལྟོས་ནས་རེད་ཡང་གཟུགས་མེད་དང་པོ་གསུམ་ལ་ལྟོས་ན། འདི་ལ་ཅི་ཡང་མེད་པའི་སེམས་གསལ་བའི་ཕྱིར་ཟེར་ཏེ། སྤྱིར་བཏང་ནས་གསལ་པོ་ཡོད་མ་རེད་དེ་ཁོ་རང་ཚོ་གསུམ་གྱི་ནང་གསེས་ལ་བྱས་ན་གསལ་ལོས་ཡོད་ས་རེད། དེ་ཅི་ཡང་མེད་པའི་སེམས་གསལ་བའི་ཕྱིར་ཟེར་ཏེ། གཟུགས་མེད་དང་པོ་གསུམ་ཁོ་རང་ཚོ་ནང་ཕན་ཚུན་ལ་ལྟོས་ན། ཅི་ཡང་མེད་པའི་སེམས་དེ་འཛིན་སྟངས་གསལ་བ་ཡོད་ས་རེད། བྱས་ཙང་སེམས་གསལ་བའི་ཕྱིར་ལབ་དགོས་རེད། ད་ལྟ་འདིའི་གནས་སྐབས་སུ། གཟུགས་མེད་པ་དང་པོ་གསུམ་གྱི་སེམས་མི་སེལ་བས་ཟེར་སྤྱིར་བཏང་སྐད་བཤད་པ་རེད། ཨ་ནི། གཟུགས་མེད་པ་དང་པོ་གསུམ་གྱི་སེམས་མི་སེལ་བས་མཐོང་ལམ་གྱི་རྟེན་དུ་མི་རུང་བ་སྟེ། སྔ་མ་ཁྱེད་རང་གིས་ཨ་ནི་གཟུགས་མེད་དང་པོ་གསུམ་གྱི་སེམས་དེ་འཛིན་སྟངས་གསལ་པོ་མེད་པ་ཡིན་དུས། མཐོང་ལམ་གྱི་རྨང་གཞི་ལ་ལོག་གི་མ་རེད་ཟེར་བཤད་སོང་ཟེར་བ་རེད། ཞེས་དེ་བཤད་པ་བཞིན་དུ། སྒོམ་ལམ་གྱི་རྟེན་དུ་ཡང་མི་རུང་བར་མཚུངས་སོ་སྟེ། ཨ་ནི་སྲིད་རྩེ་དང་པོ་གསུམ་གྱི་སེམས་དེ། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་རང་ཡང་ལོག་གི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། རྩོད་པ་རྒྱབ་པ་རེད། ད་འདི་གོ་བདེ་བོ་བྱས་ན་རྩོད་པ་འདི་གང་ལྟར་འདི་རེད། གཟུགས་མེད་པ་གསུམ་གྱི་སེམས་མི་སེལ་བས། སྒོམ་ལམ་གྱི་རྟེན་དུ་མི་རུང་བ་བཞིན་ནོ་བར་དུ་མཚམས་ཀྱིས་བཅད། སྒོམ་ལམ་གྱི་རྟེན་དུ་ཡང་མི་རུང་བར་མཚུངས་སོ་མཚམས་ཀྱིས་བཅད། ད་ཡིན་དུས་གཟུགས་མེད་པ་དང་པོ་གསུམ་གྱི་སེམས་མི་སེལ་བས་མཐོང་ལམ་གྱི་རྟེན་དུ་མི་རུང་བ་བཞིན་ནོ་སྟེ། གོང་དུ་གཟུགས་མེད་དང་པོ་གསུམ་གྱི་སེམས་དེ། འཛིན་སྟངས་གསལ་བོ་རྩ་ནས་མེད་པ་ཡིན་དུས། མཐོང་ལམ་གྱི་རྨང་གཞི་ལ་རྩ་ནས་འགྲོ་གི་མ་རེད་ཟེར་ནས་ཁྱེད་རང་བཤད་ཡིན་པ་ཟེར་བ་རེད། འོ། བཤད་ཡིན་པ་ཟེར་དུས་འོ་དེ་ངས་བཤད་ཐག་ཆོད་ཡིན་ཟེར་ལབ་བྱུང་ན། ད་ཡིན་དུས་རྒྱུ་མཚན་མཚུངས་པ་ཡིན་དུས་སྒོམ་ལམ་གྱི་ཡང་རྟེན་དུ་མི་རུང་བར་མཚུངས་སོ་སྟེ། ཨ་ནི་སེམས་གཟུགས་མེད་དང་པོ་གསུམ་གྱི་སེམས་དེ་འཛིན་སྟངས་གསལ་པོ་མེད་པ་ཡིན་དུས། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་ལ་ཡང་ལོག་གི་མ་རེད་ཞེས་རྩོད་པ་བརྒྱབ་བྱུང་ན་ཟེར་བ་རེད། ཨ་ནི་ལན་སྤྲད་མཁན་གཉིས་བྱུང་བ་རེད། ཉན་ཐོས་པ་དག་ལ་ལན་གཞན་ཡོད་ཀྱང་སྟེ། དྲི་བ་རྩོད་པ་འདི་ལ་ཐེག་དམན་དེ་ཚོ་ལ་ཡང་ལན་ཅིག་སྤྲད་ཡ་འདུག་ད་འདུག་ཟེར་བ་རེད། ཉན་ཐོས་སྡེ་པ་དག་ལ་ལན་གཞན་ཡོད་ཀྱང་སྟེ། ད་ལྟའི་རྩོད་པ་འདི་ལ་ཐེག་དམན་དེ་ཚོ་ལ་ཡང་ལན་ཅིག་སྤྲད་ཡ་འདུག་རྒྱུ་འདུག་ཟེར་བ་རེད། ཡིན་ན་ཡང་ལན་ཏག་ཏག་ཁོ་རང་འཕྲོད་ཐུབ་པའི་ཁྱད་པར་འདྲ་བོ་གང་ཡང་མི་འདུག་ཟེར་བ་རེད། ད་ཡིན་དུས་ཐེབས་པའི་ལན་འདི་ཡིན་ཏེ་ཟེར་ན། ད་ལྟའི་རྩོད་པ་འདི་ལ་ལན་ཡག་ཤོས་ད་ནི་འོག་ནས་བྱུང་བའི་དེ་རེད་ཟེར་བ་རེད། བྱས་ཙང་ད་རྩོད་པ་ཅིག་བྱུང་བ་རེད་བ། ཉན་ཐོས་སྡེ་པ་དག་ལ་ལན་གཞན་ཡོད་ཀྱང་སྟེ། ཐེག་དམན་དེ་ཚོ་ལ་ད་ལྟའི་རྩོད་པ་དེ་ལ་ལན་ཅིག་སྤྲད་ཡ་འདུག་ད་འདུག་ཟེར་བ་རེད། ཡིན་ན་ཡང་ལན་ཏག་ཏག་འཕྲོད་ཐུབ་པའི་ཁྱད་པར་འདྲ་བོ་གང་ཡང་མི་འདུག་དེ་ཡིན་དུས་ཐེབས་པའི་ལན་ཡིན་འདི་ཡིན་ཏེ་སྟེ། ད་ལྟ་ཨ་ནི་རྩོད་པ་འདི་ལ་ལན་ཡག་ཤོས་འོག་ནས་བྱུང་བ་འདི་ཡིན་ཏེ་ཟེར་བ་རེད། ད་འདི་ཤེས་པ་རེད། ཨ་ནི་མཐོང་ལམ་ས་དྲུག་མཐོང་ལམ་ས་དྲུག་ལ་བརྟེན་ནས་སྐྱེ་ལ་ཟེར་བ་རེད། དེ་མཐོང་ལམ་ས་དྲུག་ལ་བརྟེན་ནས་སྐྱེ་ལ་སྟེ། མཐོང་ལམ་དེ་རྨང་གཞི་བསམ་གཏན་གྱི་སེམས་དྲུག་ལ་ཨ་ནི་བཞག་པ་ཡིན་ན་མཐོང་ལམ་ཞེ་དྲག་གི་སྐྱེ་ལས་སླ་ཡོད་རེད། སྐྱེ་ལས་སླ་ཡོད་རེད། སྐྱེ་རེད། ག་རེ་ཟེར་ན་གཟུགས་མེད་དང་པོ་གསུམ་གྱི་སེམས་གསུམ་ལས་ལྟོས་ན་དེ་རེད། དེ་ནས་དེ་རུ་ད་ཅིག་མཐོང་ལམ་བསམ་གཏན་ས་དྲུག་ལ་བརྟེན་ནས་སྐྱེ་སླ་བ་སྟེ། མཐོང་ལམ་དེ་རང་གི་རྨང་གཞི་ལ་བསམ་གཏན་ས་དྲུག་གང་རུང་བཞག་ན་མཐོང་ལམ་སྐྱེ་བདེ་པོ་ཐོབ་བདེ་པོ་ཞེ་པོ་ཡོད་རེད་ཟེར། བྱས་ཙང་། དེ་ནས་བསམ་གཏན་ས་དྲུག་དེ་གཟུགས་མེད་དང་པོ་གསུམ་ལས་ཀྱང་རྨང་གཞི་ལ་འཇོག་ལས་སླ་པོ་བཞག་ལས་སླ་པོ་ཞེ་པོ་ཡོད་རེད་ཟེར། དེ་འདྲ་ཡིན་དུས་དེ་བོར་ནས་ཟེར་ན། དེ་ནས་རྨང་གཞི་ལ་འཇོག་ལས་སླ་བ་བཞག་ལས་སླ་བ་དེ་གཡུག་ནས། དཀའ་བའི་གཟུགས་མེད་ལ་བརྟེན་བྱེད་དགོས་ཟེར་ནས་རྨང་གཞི་ལ་བཞག་དཀའ་ལས་ཁག་པོ་ཡོད་མཁན་གཟུགས་མེད་དང་པོ་གསུམ་ལ་དེ་ནས་མཐོང་ལམ་གྱི་རྨང་གཞི་ལ་བཞག་དགོས་ཡ་ཡོད་མ་རེད། བཞག་དགོས་དོན་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་དེ་ནས། འདི་རེད་བ། དོན་དག་འདི་རེད་བ། ག་སོར་རྩོད་པ་དང་པོ་རྩོད་པ་རྒྱག་ཡོང་དུས་གོང་ལ་དེ་ནས་གཟུགས་མེད་དང་པོ་གསུམ་གྱི་སེམས་དེ་འཛིན་སྟངས་མི་གསལ་བ་ཡིན་དུས་མཐོང་ལམ་གྱི་རྨང་གཞི་ལ་ལོག་གི་མ་རེད་ཟེར་ནས་ཁྱེད་རང་བཤད་སོང་ང་ཟེར་བ་རེད། བཤད་པ་བཞིན་དུ་ཨ་ནི་ གཟུགས་མེད་དང་པོ་གསུམ་གྱི་སེམས་དེ་འཛིན་སྟངས་མི་གསལ་བ་ཡིན་དུས་སྒོམ་ལམ་གྱི་རྨང་གཞི་ལ་ཡང་ལོག་གི་མ་རེད་ཟེར་རྩོད་པ་བརྒྱབ་བཅུག་ན། ཨ་ནི་འདི་ལ་ལན་སྤྲད་མཁན་གཉིས་ཡོད་རེད་ཟེར་བ་རེད། ཉན་ཐོས་དེ་ཚོ་གིས་ལན་ཅིག་སྤྲད་སྤྲད་ཀྱི་འདུག་སྟེ། ལན་དེ་ཏག་ཏག་འཕྲོད་པའི་ཁྱབ་པ་འདྲ་མི་འདུག་ད་ཡིན་དུས་ད་ལྟ་འདི་ནས་བཤད་དེ། ཨ་ནི་ལན་ཡག་ཤོས་ཡིན་ཟེར་བ་རེད། བྱས་ཙང་ཡིན་ཏེ་ཅི་འདི་ལན་སྤྲད་པ་བྱས་ཙང་མཐོང་ལམ་ས་དྲུག་གང་རུང་ལ་བརྟེན་ནས་སྐྱེ་སླ་བ་སྟེ། དེ་ནས་མཐོང་ལམ་དེ་ཁོ་རང་གི་རྨང་གཞི་བསམ་གཏན་ས་དྲུག་གང་རུང་ཅིག་ལ་བཞག་བཞག་པ་ཡིན་ན་མཐོང་ལམ་སྐྱེ་ལས་སླ་པོ་ཞེ་པོ་ཡོད་རེད་ཟེར་བ་རེད། དེ་ཡིན་དུས་མཐོང་ལམ་གྱི་རྨང་གཞི་ལ་བསམ་གཏན་ས་དྲུག་བཞག་པ་དང་གཟུགས་མེད་དང་པོ་གསུམ་བཞག་པ་གཉིས་ག་གི་ལས་སླ་ཡོད་རེད་ཟེར། ཞེ་དྲག་གི་དེ་ནས་བསམ་གཏན་ས་དྲུག་དེ་རྨང་གཞི་ལ་བཞག་ནས་ལས་སླ་ཡོད་རེད་ཟེར། དེ་ཡིན་དུས་དེ་བོར་ནས་ཟེར། དེ་བོར་ནས་ཨ་ནི་རྨང་གཞི་ལ་བཞག་ན། བསམ་གཏན་ས་དྲུག་དེ་རྨང་གཞི་ལ་བཞག་ན་མཐོང་ལམ་ཞེ་དྲག་གི་སྐྱེ་ལས་སླ་ཡོད་པ་དེ་ཕར་གཡུགས་ནས་དཀའ་བའི་གཟུགས་མེད་ལ་བརྟེན་བྱེད་ཀྱི་ཡོད་ཟེར་ན། རྨང་གཞི་ལ་བཞག་དཀའ་ལས་ཁག་པོ་ཡོད་པ། ཨ་ནི་ཁོ་རྨང་གཞི་ལ་བཞག་ན་ཡང་མཐོང་ལམ་ཞེ་དྲག་གི་སྐྱེ་དཀའ་ལས་ཁག་པོ་ཡོད་པ། ཨ་ནི་དེ་འདྲའི་གཟུགས་མེད་ལ་ཨ་ནི་རྨང་གཞི་བཞག་དགོས་རྒྱུ་མཚན་ག་རེ། རྒྱུ་མཚན་ཁོ་རང་ཡོད་མ་རེད་ཟེར་བ་རེད། ད་ལྟ་བྱས་ཙང་མཐོང་ལམ་འུ་ཐུག་ཡོད་མ་རེད་ཟེར་བ་རེད། སྒོམ་ལམ་འུ་ཐུག་པའི་སྐད་ཆ་བཤད་དགོས་རེད། ད་ལྟ་འདི་ག་ཟེར་རེད་དེ། སྲིད་རྩེའི་གང་ཟག་དེ་འདི་རེད་བ། ག་ཟེར། སྲིད་རྩེ་ལ་གནས་པའི་འཕགས་པའི་གང་ཟག་འདྲ་པོ་ཆགས་པས་ན། འདི་སྒོམ་ལམ་སྲིད་རྩེ་ལ་ཡོད་པའི་འཕགས་པའི་གང་ཟག་གི་སྒོམ་ལམ་སྒོམ་མཁན་དེ་ཆ་བཞག་པ་ཡིན་ན། དེ་ནས་ཁོ་རང་འུ་ཐུག་ཚར་རེད། ཨ་ནི་གཟུགས་མེད་ཀྱི་སེམས་མ་བསྡམས་རང་བསྡམས་རེད་ཟེར་བ་རེད། ཡིན་དུས་མཐོང་ལམ་གྱི་དེ་འུ་ཐུག་མེད་པ་ཡིན་དུས་ཨ་ནི་དཀའ་ལས་ཁག་དང་ལས་སླ་ཡིན་ན་ནི་དཀའ་ལས་ཁག་དེ་ཕར་བཞག་ལས་སླ་དེ་ཨ་ནི་ལག་ལེན་བྱེད་པ་རེད་ཟེར་བ་རེད། ད་སྒོམ་ལམ་དེ་དང་འདྲ་གི་མ་རེད་ཟེར་བ་རེད། སྒོམ་ལམ་ནི་གཟུགས་མེད་དུ་སྐྱེས་པའི། སྒོམ་ལམ་ནི་གཟུགས་མེད་དུ་སྐྱེས་པའི་འཕགས་པ་ཕྱིར་མི་འོང་བ་དག་བར་དུ་མཚམས་ཀྱིས་བཅད། སྒོམ་སྤང་ལྷག་མ་གསུམ་སྤངས་ནས་དགྲ་བཅོམ་པ་མངོན་དུ་བྱེད་པ་ལ་མཚམས་ཀྱིས་བཅད། རེད་བ། དེ་ནི་བསམ་གཏན་བཞི་པ་མན་ཆད་སེམས་ཞི་གནས་ཞི་ལྷག་ཟུང་འབྲེལ་དུ་འབྲེལ་བ་ཁམས་གོང་མ་ལས་འདས་པའི་སྐྱེ་མི་ནུས་བར་དུ་མཚམས་ཀྱིས་བཅད། ཨ་ནི་གཟུགས་མེད་གསུམ་ལ་དཀའ་ཡང་བསྟེན་དགོས་ཏེ་མཚམས་ཀྱིས་བཅད། དེ་ནས་ལག་པ་གཡས་པ་གཡས་མེད་ན་གཡོན་གྱིས་འབད་ནས་བྱེད་པ་བཞིན་ནོ་ཟེར་མཚམས་ཀྱིས་བཅད་པ་རེད། ད་མཚམས་དང་པོ་འདི་བར་དུ་ད་འདི་རེད། མཐོང་ལམ་དེ་ཁོ་རང་དེ་འུ་ཐུག་ཡོད་མ་རེད། གདམ་ག་རྒྱག་ཡོད་རེད། མཐོང་ལམ་གྱི་རྨང་གཞི། མཐོང་ལམ་གྱི་རྨང་གཞི་ལ་བཞག་དགོས་དུས། གཟུགས་མེད་ཀྱི་སེམས་དང་བསམ་གཏན་ས་དྲུག་གཉིས་ཀ་རྨང་གཞི་ལ་བཞག་ན་བཞག་རུང་བ་ཙམ་རེད་དེ། ཡིན་ན་ཡང་ཁོ་གདམ་ག་རྒྱབ་ཀྱི་ཡོད་རེད། ཁོ་འུ་ཐུག་ཡོད་མ་རེད། ག་རེ་ཟེར་ན། དེ་ནས་ག་གི་ཕན་ཐོགས་དེ་ལས་སླ་དེ་ཕན་ཐོགས་དེ་བདམས་ཆོག་གི་ཡོད་རེད། བདམས་དུས་གང་ལ་གཟུགས་མེད་རྨང་གཞི་ལ་བཞག་ན། རྨང་གཞི་ལ་བཞག་ཁག་པོ། བཞག་ན་ཡང་མཐོང་ལམ་སྐྱེ་ཁག་པོ་ཡོད་རེད། བསམ་གཏན་ས་དྲུག་དེ་རྨང་གཞི་ལ་བཞག་ན་བཞག་ལས་སླ་བ། བཞག་ན་མཐོང་ལམ་མགྱོགས་པོ་སྐྱེ་གི་ཡོད་པ་ཡིན་དུས་ཁོ་འུ་མ་ཐུག་ན་བདམས་ནས་ཨ་ནི་བསམ་གཏན་ས་དྲུག་བདམས་པ་རེད་ཟེར་བ་རེད། ད་སྲིད་རྩེ་ལ་ཡོད་པའི་འཕགས་པའི་གང་ཟག་དེ་སྒོམ་ལམ་སྒོམ་པའི་སྐབས་སུ་གདམ་ག་རྒྱག་ཡོད་མ་རེད་ཟེར། གདམ་ག་རྒྱག་ཡོད་མ་རེད། ཁོ་རང་གདམ་ག་རྒྱག་ཡོད་མ་རེད། འུ་ཐུག་ཚར་བ་རེད། གང་ཡོད་པ་ཁོ་གདམ་རྒྱུ་རང་རེད་ཟེར་བ་རེད། འདི་ཤེས་པ་རེད། བྱས་ཙང་སྒོམ་ལམ་ནི་གཟུགས་མེད་དུ་སྐྱེས་པའི་འཕགས་པ་ཕྱིར་མི་འོང་དག་སྟེ། དེ་ནས་གཟུགས་མེད་འཕགས་པ་ཕྱིར་མི་འོང་རྣམས་ཀྱིས་སྒོམ་ལམ་ལ་བརྟེན་ནས་ཟེར་བ་རེད། སྒོམ་ལམ་ནི་གཟུགས་མེད་དུ་སྐྱེས་པའི་འཕགས་པ་ཕྱིར་མི་འོང་དག་སྟེ། གཟུགས་མེད་སྲིད་རྩེ་ལ་སྐྱེས་པའི་འཕགས་པ་ཕྱིར་མི་འོང་རྣམས་སྒོམ་ལམ་ལ་བརྟེན་ནས། སྤང་བྱ་སྒོམ་སྤང་ལྷག་མ་སྤངས་ནས་ཟེར་ན། སྤང་བྱ་སྒོམ་སྤང་གང་ཡོད་པ་དེ་ཚོ་ཐམས་ཅད་ཕར་སྤངས་ནས་དགྲ་བཅོམ་པ་མངོན་དུ་བྱེད་པ་ལ་སྟེ་དགྲ་བཅོམ་ཐོབ་དགོས་ཀྱི་ཡོད་རེད་ཟེར་བ་རེད། དགྲ་བཅོམ་ཐོབ་དགོས་ཀྱི་ཡོད་རེད། ད་དེ་འདྲའི་དགྲ་བཅོམ་ཐོབ་དགོས་པའི་དུས་སྒོམ་ལམ་སྒོམ་དགོས་ཀྱི་ཡོད་རེད། སྒོམ་ལམ་སྒོམ་དགོས་དུས་དེ་ནས་རྨང་གཞི་སེམས་གཅིག་ཞི་གནས། རྨང་གཞི་ཞི་གནས་ཀྱི་སེམས་གཅིག་དགོས་ཀྱི་ཡོད་རེད། ད་ཞི་གནས་སེམས་དེ་ག་གི་རེད་ཟེར་ན། བསམ་གཏན་འདིར་བསམ་གཏན་བཞི་པ་མན་ཆད་སེམས་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བ་ཁམས་གོང་མ་ལས་འདས་པས་སྐྱེ་མི་ནུས་ཏེ། བསམ་གཏན་བཞི་པ་མན་ཆད་ཀྱི་ཨ་ནི་སེམས་རྨང་གཞི་ལ་བཞག་ཐུབ་ཀྱི་ཡོད་མ་རེད། བཞག་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཁོ་གཟུགས་ཁམས་བཞག་ཚར་ནས་ད་ལྟ་གཟུགས་མེད་ཁམས་སྲིད་རྩེ་ལ་སླེབས་ཚར་ཡོད་རེད། སླེབས་ཚར་དུས་ཨ་ནི་བསམ་གཏན་བཞི་པ་མན་ཆད་ཀྱི་སེམས་རྨང་གཞི་ལ་དེ་ནས་བཞག་ནས་སྒོམ་ལམ་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་དེ་རིང་པོ་ཅིག་ཆགས་འགྲོ། ད་དེ་བར་དུ་ འདི་ལས་སླ་གི་རེད། སྒོམ་ལམ་ནས་གཟུགས་མེད་དུ་སྐྱེས་པའི་འཕགས་པ་ཕྱིར་མི་འོང་དག་ཟེར་གཅིག་བྱས། སྒོམ་སྤང་ལྷག་མ་སྤངས་ནས་དགྲ་བཅོམ་མངོན་དུ་བྱེད་པ་ལ་ཟེར་གཅིག་བྱས། བསམ་གཏན་བཞི་པ་མན་ཆད་ཀྱི་སེམས་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བ་ཁམས་གོང་མ་ལས་འདས་པས་སྐྱེ་མི་ནུས་པས་ཟེར་མཚམས་ཀྱིས་བཅད། ཨ་ནི་གཟུགས་མེད་གསུམ་ཀ་ལ་ཀ་ཡང་བསྟན་དགོས་ཏེ་ཟེར་འགྲོ་ཡ་རེད། ད་ཡིན་དུས། སྒོམ་ལམ་ནི་གཟུགས་མེད་དུ་སྐྱེས་པའི་འཕགས་པ་ཕྱིར་མི་འོང་དག་སྟེ། གཟུགས་མེད་སྲིད་རྩེ་ལ་སྐྱེས་པའི་འཕགས་པ་ཕྱིར་མི་འོང་རྣམས་ཀྱིས་སྒོམ་ལམ་ལ་བརྟེན་ནས་སྒོམ་སྤང་ལྷག་མ་སྟེ་སྤང་བྱ་སྒོམ་སྤང་གང་ལྷག་ཡོད་པ་དེ་ཚོ་ཕར་སྤངས་ནས། དེ་ནས་དགྲ་བཅོམ་མངོན་དུ་བྱེད་པ་ལ་དེ་དགྲ་བཅོམ་ཐོབ་དགོས་ཀྱི་ཡོད་རེད། དགྲ་བཅོམ་ཐོབ་དགོས་པ་ཡིན་དུས། དེ་ནས་སྒོམ་ལམ་སྒོམ་དགོས་ཀྱི་ཡོད་རེད། སྒོམ་ལམ་སྒོམ་པར་བྱ་བ་དང་རྨང་གཞིའི་སེམས་ཅིག་དགོས་ཀྱི་ཡོད་རེད། རྨང་གཞིའི་སེམས་དེ་ད་ག་གིས་བཞག་པ་རེད་ཟེར་ན། བསམ་གཏན་བཞི་པ་མན་ཆད་ཀྱི་སེམས་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བས་ཁམས་གོང་མ་ལས་འདས་པས་སྐྱེ་མི་ནུས་ཏེ། ཨ་ནི་བསམ་གཏན་བཞི་པ་མན་ཆད་ཀྱི་སེམས་ཀྱི་རྨང་གཞི་ལ་བཞག་ལོག་གི་མ་རེད། ག་རེ་རེད་ཟེར་ན། ཨ་ནི་གཟུགས་ཁམས་ཆ་ཚང་སྤངས་ནས་ད་ལྟ་གཟུགས་མེད་སྲིད་རྩེ་ལ་སྐྱེས་པའི་སྐབས་རེད་ཡོད་རེད། ད་སྐྱེས་པའི་སྐབས་ཡིན་དུས་སྐབས་ལ་དེ་ནས་རྨང་གཞི་ལ་དེ་ནས་བསམ་གཏན་བཞི་པ་མན་ཆད་བཞག་རུང་གི་ཡོད་མ་རེད། ད་ག་རེ་བཞག་དགོས་རེད་ཟེར་ན། དེ་ནས་གཟུགས་མེད་གསུམ་ལ་ཀ་ཡང་བསྟན་དགོས་ཏེ་ཟེར་ན། ད་སྲིད་རྩེ་ལ་ཡོད་པའི་འཕགས་པ་ཕྱིར་མི་འོང་དེ། ཨ་ནི་སྒོམ་ལམ་སྒོམ་པའི་སྐབས་སུ་དེ་ནས་རྨང་གཞི་དེ་ལ་གདམ་ག་རྒྱག་ཡ་མེད་པ་རེད། ལས་སླ་དང་དཀའ་ཙམ་གདམ་ག་རྒྱག་ཡོད་མ་རེད། རྒྱག་ཡ་མེད་པ་རེད། ཁོ་རང་ག་རེ་བཞག་ན་བཞག་དགོས་རེད་ཟེར་ན། གཟུགས་མེད་དང་པོ་གསུམ་གྱི་སེམས་གང་རུང་ཅིག་རྨང་གཞི་ལ་བཞག་དགོས་རེད། བཞག་དགོས་རེད། ད་དེ་ཡིན་དུས་ཁོ་ན་གཟུགས་མེད་དང་པོ་གསུམ་གྱི་སེམས་དེ་འཛིན་སྟངས་མི་གསལ་བ་ཡིན་དུས། དེ་ནས་རྨང་གཞི་ལ་བཞག་ཁག་པོ། བཞག་ན་ཡང་སྒོམ་ལམ་སྐྱེ་ཁག་སྒོམ་ལམ་མཐར་ཕྱིན་ཁག་པོ་ཡོད་པ་ཡིན་ན་ཡང་། བསྟན་དགོས་ཟེར་ཏེ་མ་བཞག་རང་བཞག་རེད། བཞག་དགོས་ཀྱི་རེད། ད་ག་རང་བཞག་དགོས་རེད་མ་གཏོགས་ད་གདམ་ག་རྒྱག་གི་ཡོད་མ་རེད་ཟེར་དགོས་རེད། དཔེར་ན། ལག་པ་གཡས་པ་མེད་ན། དཔེར་ན་ལག་པ་གཡས་པ་མེད་པ་ཡིན་ན། གཡོན་གྱིས་འབད་ནས་བྱེད་པ། ལག་པ་གཡོན་མ་དེ་གིས་དཀའ་ལས་བརྒྱབ་ནས་ལས་ཀ་ག་རེ་བྱེད་དགོས་ནས་བྱེད་དགོས་རེད་མ་གཏོགས་པའི་དེ་གདམ་ག་རྒྱག་ས་མེད་པ་རེད། ལག་པ་གཉིས་ཀར་ཡོད་པ་ཡིན་ན་གདམ་ག་རྒྱག་ཡོད་རེད་བ། དེ་ནས་ག་གི་བྱེད་བསྡད་ཡིན་ན། ལག་པ་གཡས་པ་དང་གཡོན་པ་གཉིས་ཀ་ཡོད་པ་ཡིན་ན། དེ་ནས་གདམ་ག་རྒྱག་དགོས་རེད། དེ་ནས་ལག་པ་གཡས་པ་དེ་ནམ་རྒྱུན་རྟག་པར་དེ་ནས་ལས་ཀ་བྱེད་བསྡད་ཀྱི་ཡོད་པ་ཡིན་དུས། བྱེད་ལས་སླ་ཡོད་རེད། བྱེད་ལས་སླ་ཡོད་དུས་ཨ་ནི་ལག་པ་གཡས་པ་དེ་བེད་སྤྱོད་བྱེད་དགོས་རེད། ད་ལག་པ་གཡས་པ་དེ་རྩ་ནས་མེད་པ་ཡིན་ན་ད་གདམ་ག་རྒྱག་ཡ་གང་ཡང་ཡོད་མ་རེད། ལག་པ་གཡོན་མ་གིས་བྱེད་བདེ་པོ་མེད་ན་བྱེད་རྒྱུ་རང་རེད་དེ་རེད། དཔེ་དེ་ནང་བཞིན་རེད། གཟུགས་མེད་སྲིད་རྩེ་ལ་ཡོད་པའི་འཕགས་པའི་གང་ཟག་དེ་གཟུགས་ཁམས་སྤངས་ནས་སྲིད་རྩེར་སླེབས་ཚར་བ་ཡིན་དུས་བསམ་གཏན་ས་དྲུག་གི་རྨང་གཞི་ལ་བཞག་ལོག་གི་ཡོད་མ་རེད། ད་ཁོ་གདམ་ག་རྒྱག་ཡ་མེད་དུས་རང་ལ་ག་རེ་ཡོད་རེད་ཟེར་ན། གཟུགས་མེད་དང་པོ་གསུམ་གྱི་སེམས་དེ་ཡོད་རེད། གཟུགས་མེད་དང་པོ་གསུམ་གྱི་སེམས་དེ་རྨང་གཞི་ལ་བཞག་ཁག་པོ་ཡོད་རེད་དེ། ཐབས་ཤེས་གང་ཡང་ཡོད་མ་རེད། མ་བཞག་རང་བཞག་རེད་དེ་ཡོད་རེད། དཔེར་ན་ལག་པ་གཡོན་མ་ནང་བཞིན་རེད་ཟེར་བ་རེད། ད་འདི་རེད་བ། ཁོ་ལ་ད་ལྟ་དེ་མཐོང་ལམ་དེ་ལ་ལག་པ་གཡས་གཡོན་གཉིས་ཀ་ཡོད་རེད། མཐོང་ལམ་དེ་མཐོང་ལམ་གྱི་རྨང་གཞི་ལ་བཞག་མཐོང་ལམ་གྱི་རྨང་གཞི་འདམ་དུས་སྒང་ལ་ལག་པ་གཡས་པ་དང་གཡོན་མ་གཉིས་ཀ་ཡོད་པ་ནང་བཞིན་རེད། བྱས་ཙང་དེ་ནས་བྱེད་དཀའ་སྟེ་རྨང་གཞི་ལ་བཞག་དཀའ། ལག་པ་གཡོན་མ་དང་འདྲ་བ་དེ་ཕར་གཡུག་ཨ་ནི་རྨང་གཞི་ལ་དེ་ནས་འཇོག་ལས་སླ་བ་ལག་པ་གཡས་པ་དང་འདྲ་བ་དང་བསྡམས་ནས། ཨ་ནི་བསམ་གཏན་ས་དྲུག་གང་རུང་ལ་རྨང་གཞི་བཞག་པ་རེད། ད་གཟུགས་མེད་སྲིད་རྩེའི་སྒོམ་ལམ་ལ་སླེབས་ཡོང་དུས། གཟུགས་མེད་སྲིད་རྩེའི་སྒོམ་ལམ་སྒོམ་ཡོང་དུས་སྐབས་ལ་ད་རྨང་གཞི་གདམ་ག་རྒྱག་ཡ་མེད་པ་རེད། ག་རེ་ཟེར་ན། ལག་པ་གཡས་པ་དང་འདྲ་བའི་རྨང་གཞི་དེ་ནས་བསམ་གཏན་ས་དྲུག་དེ་གཡུག་ཚར་རེད། ག་རེ་ཟེར་ན། གཟུགས་ཁམས་སྤངས་ནས་གཟུགས་མེད་སྲིད་རྩེ་ལ་སླེབས་བསྡད་ཡོད་རེད། ད་ཡིན་དུས་ག་རེ་ཡོད་རེད་ཟེར་ན། ལག་པ་གཡོན་མ་དང་འདྲ་བ་གཟུགས་མེད་དང་པོ་གསུམ་གྱི་སེམས་དེ་ཡོད་རེད། ད་གཟུགས་མེད་དང་པོ་གསུམ་སེམས་དེ་རྨང་གཞི་ལ་བཞག་ཁག་པོ་ཡོད་ན་ཡང་བཞག་རྒྱུ་རང་མ་གཏོགས་ཐབས་ཤེས་གཞན་དག་གང་ཡང་ཡོད་མ་རེད་ཟེར་རེད། དཔེར་ན་ལག་པ་གཡོན་མ་གཡས་པ་མེད་ན་གཡོན་མ་ཁོ་གིས་བྱེད་བདེ་པོ་མེད་ན་མ་བྱེད་རང་བྱེད་ད་ག་རང་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་རེད་ཟེར་བ་རེད། ཨ་ནི་རྩོད་པ་གཅིག་རེད། ཨ་ནི་ཡང་མཐོང་ལམ་ད་ཡང་ཞིག་རྩོད་པ་གཞན་དག་ཡང་ན་ཟེར་ད་ལན་སྤྲད་སྟངས་གཞན་དག་རེད། ཡང་ན་ཟེར་ལན་གཞན་དག་སྤྲད་པ། ད་འདི་དེར་རྩོད་པ་དེ་ལན་གཞན་དག་ཡང་ན་ཟེར་དུས། ཨ་ནི་རྩོད་པ་འདི་ལ་ལན་གཞན་དག་ཅིག་ལབ་བཞག་ན་འདི་འདྲའི་ལབ་ན་འགྲིག་གི་རེད་ཟེར་བ་རེད། མཐོང་ལམ་དང་འདྲ་གི་མ་རེད་ཟེར་བ་རེད། ད་དེ་མཐོང་ལམ་ལ་རྨང་གཞི་དེ་སེམས་འཛིན་སྟངས་གསལ་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། སྒོམ་ལམ་ལ་ཡིན་གཅིག་མིན་གཅིག་ཁོ་ཡང་བསྐྱར་ཡང་བསྐྱར་སྒོམ་བསྡད་པ་ཡིན་དུས། དེ་ནས་རྨང་གཞི་དེ་འཛིན་སྟངས་གསལ་པོ་ཞེ་དྲག་མེད་མཁན་བྱུང་ན་འགྲིག་གི་རེད་ཟེར་ལན་སྤྲད་པ་རེད། ཁོ་གིས་དེ་ལབ་རེད་བ། མཐོང་ལམ་དེ་ལ་དེ་ནས་མཐོང་ལམ་གྱི་རྨང་གཞི་ལ་གཟུགས་མེད་དང་པོ་གསུམ་ཁྱེད་རང་ལོག་གི་མི་འདུག་བཤད་ཡིན་པ་ཟེར་བ་རེད། ཨ་ནི་དེ་འདྲ་ཡིན་ན་སྒོམ་ལམ་གྱི་རྨང་གཞི་ལ་ཡང་གཟུགས་མེད་དང་པོ་གསུམ་དེ་ལོག་གི་མ་རེད་ཟེར་བཤད་པ་རེད། ད་དེ་ང་ཚོ་ཚེ་འདི་ལན་གཞན་དག་སྤྲད་དུས་འདི་ལན་དེ་གོ་བདེ་བདེ་གི་རེད། དེ་འདྲ་གི་མ་རེད་ཟེར་བ་རེད། མཐོང་ལམ་གྱི་རྨང་གཞི་ལ་གཟུགས་མེད་དང་པོ་གསུམ་ཡོང་གི་ཡོད་མ་རེད། ག་རེ་རེད་ཟེར་ན། མཐོང་ལམ་གྱི་རྨང་གཞི་དེ་དེ་ནས་སེམས་ཀྱི་འཛིན་སྟངས་གསལ་པོ་ཅིག་དགོས་ཀྱི་ཡོད་རེད། ངེས་པར་དུ་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན། དེ་མཐོང་ལམ་ཁོ་རང་ཆོས་ཉིད་མངོན་སུམ་དུ་དང་པོ་སྔར་མ་མཐོང་བ་ཅིག་གསར་དུ་མཐོང་དགོས་པ་ཡིན་དུས། ཨ་ནི་ཁོའི་རྨང་གཞི་དེ་འཛིན་སྟངས་གསལ་པོ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། སྒོམ་ལམ་དེ་དེ་ནས་རྨང་གཞི་དེ་ལ་སེམས་འཛིན་སྟངས་གསལ་པོ་མེད་ན་ཡང་འགྲིག་གི་ཡོད་རེད། ག་རེ་ཟེར་ཁོ་སྔར་མཐོང་ཚར་བ་ཅིག་ཡང་ཡང་དྲན་པ་རེད། སྔར་མཐོང་ཚར་བ་ཅིག་ཡང་ཡང་དྲན་པར་བྱེད་པ་ལ་འཛིན་སྟངས། དེ་ནས་རྨང་གཞི་འཛིན་སྟངས་གསལ་པོ་ཞེ་པོ་ཅིག་དགོས་ཀྱི་ཡོད་ཁྱབ་པ་ཡོད་མ་རེད་ཟེར་ལན་སྤྲད་པ་རེད། འདི་ཏོག་ཙམ་གོ་བདེ་འདུག་ད་འདིར་ཡང་ན་ཟེར་དུས་ད་ལན་སྤྲད་སྟངས་ད་ལྟའི་རྩོད་པ་དེ་ལན་སྤྲད་སྟངས་འདི་འདྲ་སྤྲད་ཀྱི་ཡིན་ཟེར་བ་རེད། ད་ང་ཚོ་དོན་དག་སྙིང་དོན་བསྡུས་ནས་བཤད་པ་ཡིན་ན་འདི་དང་པོ་ཚིག་དེ་མ་འགྲོ་བྱས་འདི་རེད། ཕར་ལན་དེ་འདྲ་འདྲ་གི་མ་རེད་ཟེར། མཐོང་ལམ་ཟེར་མཁན་དེ། ཆོས་ཉིད་མངོན་སུམ་དུ་དང་པོར་སྔར་མ་མཐོང་པ་གསར་དུ་མངོན་སུམ་མཐོང་མཁན་ཅིག་ཡིན་དུས། ཁོའི་རྨང་གཞི་དེ་ལ་འཛིན་སྟངས་གསལ་པོ་ཞེ་པོ་ཡོད་མཁན་གྱི་སེམས་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། སྒོམ་ལམ་ཟེར་མཁན་དེ་སྔས་མ་མཐོང་ཚར་བ་ཅིག་ཡང་ཡང་དྲན་མཁན་གྱི་དེ་ནི་ལམ་ཅིག་ཡིན་དུས་སྐབས་ལ། དེའི་རྨང་གཞིའི་སེམས་དེ་ལ་འཛིན་སྟངས་གསལ་པོ་མེད་ན་ཡང་འགྲིག་རེད་ཟེར་ལན་སྤྲད་པ་རེད། བྱས་ཙང་ཨ་ནི་སྒོམ་ལམ་གྱི་རྨང་གཞི་ལ་གཟུགས་མེད་དང་པོ་གསུམ་རུང་། མཐོང་ལམ་གྱི་རྨང་གཞི་ལ་གཟུགས་མེད་དང་པོ་གསུམ་མི་རུང་ཟེར་ལན་སྤྲད་པ་རེད། ཡང་ན་ཟེར་ད་ལན་སྤྲད་སྟངས་གཞན་དག་ཅིག་རེད། མཐོང་ལམ་ཟེར་མཁན་དེ་ཆོས་ཉིད་སྔར་མངོན་སུམ་དུ་མ་མཐོང་བ་ད་གསར་དུ་མཐོང་མཁན་ཅིག་མཐོང་བར་བྱེད་མཁན་ཅིག་ཡིན་དུས་སྐབས་ལ། ཨ་ནི་སེམས་གསལ་བ་དགོས་ལ། ཁོའི་རྨང་གཞི་དེ་ལ་འཛིན་སྟངས་གསལ་པོ་ཞེ་པོ་ཡོད་མཁན་གྱི་སེམས་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ག་རེ་དགོས་ཀྱི་རེད། དེ་ཡིན་དུས་སྐབས་ལ་གཟུགས་མེད་དང་པོ་གསུམ་པོ་དེ་མི་གསལ་ཟེར་འཛིན་སྟངས་གསལ་པོ་མེད་མཁན་ཅིག་རེད་དུས། དེ་ཡིན་དུས་དེ་ལ་བརྟེན་པར་མི་འཐད་ཟེར། དེ་མཐོང་ལམ་དེ་ཨ་ནི་གཟུགས་མེད་དང་པོ་གསུམ་གྱི་སེམས་རྨང་གཞི་ལ་བཞག་ནས་ཨ་ནི་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་སྒོམ་ལམ་འདྲ་གི་མ་རེད་ཟེར། མཐོང་བའི་དོན་བསྒོམས་པས་བསྒོམས་པའི་ལམ་ནི་མི་གསལ་བར་ཡང་ཟེར། ད་དེ་ནི་སྒོམ་ལམ་ངེས་ལས་ཀྱང་མཐོང་བའི་དོན་བསྒོམས་པས་སྒོམ་ལམ་ནི་ཟེར། སྒོམ་ལམ་ཡར་གྱི་ནི་སྒོམ་ལམ་ནི་མཐོང་བའི་དོན་བསྒོམས་པས། དེ་ནི་མི་གསལ་བ་ལ་ཡང་གོམས་སུ་བཏུབ་ཟེར་ཏེ་འགྲོ་ན་འགྲིག་གི་རེད། ཨ་ནི་སྒོམ། དེ་ཡིན་དུས་སྒོམ་ལམ་ཟེར་མཁན་དེ། མཐོང་བའི་དོན་བསྒོམས་པས་ཏེ་སྔར་མངོན་སུམ་དུ་མཐོང་ཚར་བ་ཅིག་ཡང་ནས་ཡང་དུ་ཨ་ནི་དྲན་བསྡད་པ་ཡིན་དུས་སྐབས་ལ་ཟེར་བ་རེད། མི་གསལ་བ་ལ་ཡང་གོམས་སུ་བཏུབ་སྟེ། ཨ་ནི་སེམས་འཛིན་སྟངས་གསལ་པོ་མེད་མཁན་གྱི་རྨང་གཞི་ལ་བཞག་ནས་ཨ་ནི་སྒོམ་ལམ་དེ་སྐྱེ་ཐུབ་ཀྱི་ཡོད་རེད་ཟེར། བྱས་ཙང་དེ་ལ་བརྟེན་པ་མི་འགལ་ལོ་སྟེ། ཨ་ནི་འཇིག་རྟེན་ལས་འདས་པའི་སྲིད་རྩེའི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་གཟུགས་མེད་དང་པོ་གསུམ་གང་རུང་རྨང་གཞི་ལ་བཞག་པ་དང་སྐྱོན་གང་ཡང་ཡོད་མ་རེད་ཟེར་ལན་སྤྲད་པ་རེད། ད་འདི་ག་ལ་འདི་ལན་གཉིས་པ་དེར་ལན་གཉིས་པ་འདི་སྤྲད་པ་རེད་བ། ལན་གཉིས་པ་དེ་གི་མཐོང་ལམ་ཟེར་མཁན་དེ་སྔར་མ་མཐོང་བ་གསར་དུ་མཐོང་མཁན་ཅིག་ཡིན་དུས་སྐབས་ལ་རྨང་གཞི་སེམས་དེ་འཛིན་སྟངས་གསལ་པོ་དགོས་ཀྱི་ཡོད་རེད། སྒོམ་ལམ་ཟེར་མཁན་དེ་སྔར་མཐོང་ཚར་བ་ཅིག་ཡང་ཡང་དྲན་བསྡད་མཁན་ཅིག་ཡིན་དུས་སྐབས་ལ་རྨང་གཞི་སེམས་དེ་འཛིན་སྟངས་གསལ་པོ་མེད་ན་ཡང་འགྲིག་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་དེ་ཡིན་དུས་མཐོང་བར་བྱེད་པས། མཐོང་བར་བྱེད་པས་མཐོང་བར་བྱེད་མཁན་ཡིན་པས་ཟེར། མཐོང་བར་བྱེད་པ་ཡིན་པས། མཐོང་བར་བྱེད་མཁན་ཡིན་དུས་སྐབས་ལ་སེམས་གསལ་དགོས་ལ། སེམས་གསལ་དགོས་ལ། དེ་ནས་རྨང་གཞིའི་སེམས་དེ་གསལ་པོ་ཅིག་དགོས་ཀྱི་ཡོད་རེད། རྨང་གཞིའི་སེམས་དེ་འཛིན་སྟངས་གསལ་པོ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད་ཟེར། གཟུགས་མེད་དང་པོ་གསུམ་པོ་དེ་དེའི་སེམས་དེ་མི་གསལ་བའི་འཛིན་སྟངས་གསལ་པོ་རྩ་ནས་མེད་པ་ཡིན་དུས། དེ་ལ་བརྟེན་པར་མི་འཐད་དེ། ཨ་ནི་མཐོང་ལམ་གྱི་རྨང་གཞི་ལ་ཨ་ནི་གཟུགས་མེད་དང་པོ་གསུམ་གྱི་སེམས་དེ་རྩ་ནས་རུང་གི་མ་རེད་ཟེར་བ་རེད། ད་དེ་རེད། མཐོང་བའི་དོན་བསྒོམ་པས་སྒོམ་ལམ་ནི་ཟེར་ནས་སྒོམ་ལམ་ཡར་ཁྱེར་ནས་སྒོམ་ལམ་ཟེར་མཁན་དེ་དེ་ནི་མཐོང་བའི་དོན་བསྒོམ་པས་སྔར་མཐོང་ཚར་བ་ཅིག་ཡང་ཡང་དྲན་བསྡད་མཁན་ཅིག་ཡིན་དུས་སྐབས་ལ་ཨ་ནི་མི་གསལ་བ་ལ་ཡང་གོམས་སུ་བཏུབ་སྟེ། སེམས་འཛིན་སྟངས་གསལ་པོ་མེད་མཁན་གྱི་དེ་འདྲའི་རྨང་གཞི་ལ་བཞག་ན་ཡང་འགྲིག་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ལ་བརྟེན་པར་འགལ་བ་མེད་ཟེར། དེ་འདྲ་ཡིན་དུས་སྲིད་རྩེ་ལ་ཡོད་པའི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ཨ་ནི་འཛིན་སྟངས་གསལ་པོ་མེད་པའི་གཟུགས་མེད་ཀྱི་སེམས་ལ་གཟུགས་མེད་དང་པོ་གསུམ་གྱི་སེམས་ལ་རྨང་གཞིར་བཞག་ན་ཡང་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་གཉིས་པ་རང་སངས་རྒྱས་ཀྱི་སྒོམ་ལམ་ས་གང་ལ་བརྟེན་པ་ནི་ཟེར་ན། རང་སངས་རྒྱས་རིགས་ཅན་གྱི་སྒོམ་ལམ་དེ་རྨང་གཞི་ སེམས་ག་འདྲ་ཅིག་ལ་བརྟེན་གྱི་ཡོད་མེད་སྐོར་བཤད་པ་ནི་ཟེར་བ་རེད། ཚོགས་ན་སྤྱོད་པ་བསམ་གཏན་ས་དྲུག་གང་རུང་ལ་བརྟེན་ནས་ཏེ། རང་སངས་རྒྱས་ཚོགས་ན་སྤྱོད་པའི་རིགས་ཅན་གྱི་སྒོམ་ལམ་དེ། རྨང་གཞི་བསམ་གཏན་གྱི་སེམས་དྲུག་གང་རུང་ལ་བརྟེན་ན་འགྲིག་གི་རེད་ཟེར་བ་རེད། བསེ་རུ་ལྟ་བུ་ནི་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་འདུག་སྟེ། བསེ་རུ་ལྟ་བུ་རང་སངས་རྒྱས་ཀྱི་རིགས་ཅན་གྱི་སྒོམ་ལམ་དེ། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ། རྨང་གཞི་བསམ་གཏན་བཞི་པའི་དངོས་གཞི་ཁོ་ན་ལ་བརྟེན་གྱི་རེད་ཟེར་བ་རེད། ད་གསུམ་པ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་སྒོམ་ལམ་ནི་བསམ་གཏན་བཞི་པ་ཤིན་ཏུ་དག་པ་ལ་བརྟེན་ལ་སྟེ། ཨ་ནི་བྱང་ཆུབ་སེམས་དཔའི་སྒོམ་ལམ་གྱི་རྨང་གཞི་ག་འདྲ་རེད་ཟེར་ན། ཨ་ནི་བསམ་གཏན་བཞི་པའི་གི་སེམས་ལ་རྨང་གཞི་བྱེད་ཀྱི་རེད་ཟེར་བ་རེད། བསམ་གཏན་བཞི་པ་དེ་ཡང་བཞི་པ་ཐོབ་ཙམ་གས་མ་རེད། ཤིན་ཏུ་དག་པ་ཟེར་ན། ཨ་ནི་བཞི་པ་ཡང་ནས་ཡང་ནས་དེ་ཡང་ཡང་བསྒོམས་ནས་ཨ་ནི་སྐྱོན་མེད་པ་ཡག་ཏུ་ཡག་ཏུ་ཕྱིན་སོང་བ་གཅིག་རྨང་གཞི་ལ་བཞག་དགོས་རེད་ཟེར་བ་རེད། བཞི་པ་ཙམ་མ་རེད། བཞི་པ་ཤིན་ཏུ་དག་པ་ཟེར། གོམས་གོམས་ནས་བསམ་གཏན་བཞི་པ་དེ་ཡང་ནས་ཡང་ཡང་བསྒོམས་ནས་ཁོ་རང་གི་ངོ་སྐལ་གྱི་སྐྱོན་དག་སོང་བ་བསམ་གཏན་བཞི་པ་དེ་ལ་རྨང་གཞི་བཞག་པ་རེད་ཟེར་བ་རེད། ད་ལྟ་འདི་རེད། འདི་ལ་ཁྱད་པར་འདི་འདུག་ཨ། བསེ་རུ་ལྟ་བུ་ནི་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་འདུག་ཟེར་ན་དེ་བསམ་གཏན་བཞི་པའི་དངོས་གཞི་ཙམ་རེད། ད་ལྟ་བྱང་ཆུབ་སེམས་དཔའི་སྒོམ་ལམ་དེ་བསམ་གཏན་བཞི་པའི་དངོས་གཞི་སེམས་ཡིན་ན་ཡང་། དེ་ཡང་ཡང་གོམས་དུས་ཁོ་རང་གི་ངོ་སྐལ་གྱི་སྐྱོན་སྤངས་སོང་བའི་བསམ་གཏན་བཞི་པ་ཅིག་ཡོད་རེད། འདི་རྨང་གཞི་ལ་བཞག་པ་རེད་ཟེར་བ་རེད། ད་འོན་ཀྱང་སྐྱེ་བའི་སྲེད་ནི་སྟེ། ད་བྱང་ཆུབ་སེམས་དཔའ་དེ་མ་འོངས་པ་ན་སྐྱེ་བ་ལེན་ས་གི་ལུས་རྟེན་ག་འདྲ་ཅིག་རེད་ཟེར་བ་རེད། འོན་ཀྱང་སྐྱེ་བའི་ས་ནི་སྟེ། ཨ་ནི་བྱང་ཆུབ་སེམས་དཔའ་གི་མ་འོངས་པ་ན་སྐྱེ་བ་བཞེས་ས་ཡི་ལུས་རྟེན་ག་འདྲ་ཅིག་དགོས་ཀྱི་རེད་ལབ་བྱུང་ན། ཨ་ནི་དེའི་ལན་གཟུགས་མེད་མ་གཏོགས་ཟེར་ན། བྱང་ཆུབ་སེམས་དཔའ་དེ་འགྲོ་དོན་མེད་པ་ཡིན་དུས་གཟུགས་མེད་ཁམས་ལ་སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། ད་འོ་ན་སྐྱེ་བ་ལེན་ས་ག་གི་རེད་ཟེར་ན། འདོད་པ་དང་གཟུགས་ཁམས་གཉིས་སུ་སྟེ། འདོད་ཁམས་དང་གཟུགས་ཁམས་གང་རུང་ཅིག་ཏུ་བྱང་ཆུབ་སེམས་དཔའ་སྐྱེ་བ་བཞེས་ཀྱི་རེད་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའ་འདོད་ཁམས་དང་གཟུགས་ཁམས་གང་རུང་དུ་སྐྱེ་བ་བཞེས་པའི་སྐབས་སུ་རྒྱུ་གང་གིས་སྐྱེ་བ་བཞེས་ཀྱི་རེད་ཟེར་ན། ལས་དང་སྨོན་ལམ་གྱིས་སྐྱེ་ཞིང་སྟེ། ཡང་ཁ་ཤས་ནི་ལས་ཀྱི་དབང་གིས་གཟུགས་ཁམས་དང་གཟུགས་མེད་གང་རུང་དུ། གཟུགས་ཁམས་དང་འདོད་ཁམས་གང་རུང་དུ་སྐྱེ་བ་ལེན་གྱི་རེད། ཁ་ཤས་ནི་དེ་ནི་སྨོན་ལམ་གྱི་དབང་གིས་དེ་ནི་འདོད་ཁམས་དང་གཟུགས་ཁམས་གང་རུང་དུ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ད་ཡང་འདི་ནི་མ་དྲི་བ་གཅིག་བྱུང་བ་རེད། དེ་དྲི་བ་འདི་རེད་བ། ད་དེ་ནི་བྱང་ཆུབ་སེམས་དཔའ་གཟུགས་མེད་ཁམས་ལ་སྐྱེ་བ་ལེན་གྱི་མ་རེད་གསུངས་སོང་ཟེར་བ་རེད། དེ་འདྲ་ཡིན་ན་བྱང་ཆུབ་སེམས་དཔའི་གཟུགས་མེད་ཁམས་ཀྱི་ཏིང་ངེ་འཛིན་སྒོམ་གྱི་མ་རེད་པས་ཟེར་བྱུང་ན། དེ་ནི་དེ་ལན་འདི་རེད། ལན་ལ། བྱང་ཆུབ་སེམས་དཔའ་གི་གཟུགས་མེད་ཁམས་ལ་སྐྱེ་བ་ལེན་པའི་ཆེད་དུ་གཟུགས་མེད་ཀྱི་ཏིང་ངེ་འཛིན་སྒོམ་གྱི་ད་མ་རེད་དེ། ཡིན་ན་ཡང་དེ་ནི་ཏིང་ངེ་འཛིན་གྱི་སྟོབས། ཏིང་ངེ་འཛིན་རྩལ་སྦྱང་བ་ཟེར་སླེབས་ཡོང་བ་རེད། རྩལ་སྦྱང་བ་ནི་ཟེར་དོ། ད་འདི་ལ་ཏིང་ངེ་འཛིན་རྩལ་སྦྱང་བ་ནི་སྟེ། ཨ་ནི་བྱང་ཆུབ་སེམས་དཔའ་གཟུགས་མེད་ཁམས་དུ་མི་སྐྱེ་ན། བྱང་ཆུབ་སེམས་དཔའི་གཟུགས་མེད་ཁམས་ཀྱི་ཏིང་ངེ་འཛིན་སྒོམ་གྱི་མ་རེད་པས་ཟེར་བྱུང་ན། མི་སྒོམ་པ་མ་རེད་ཟེར་བ་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའ་གིས་གཟུགས་མེད་ཀྱི་ཏིང་ངེ་འཛིན་སྒོམ་གྱི་རེད། སྒོམ་ཡས་དེ་སྐྱེ་བ་ཕྱི་མ་གཟུགས་མེད་དུ་སྐྱེ་བ་ལེན་པའི་ཆེད་དུ་མ་རེད་དེ། ཨ་ནི་ཏིང་ངེ་འཛིན་གྱི་སྟོབས་ཡག་ཏུ་ཡག་ཏུ་འགྲོ་བའི་ཆེད་དུ། ཨ་ནི་གཟུགས་མེད་ཀྱི་ཏིང་ངེ་འཛིན་ལ་སོགས་པ་སྒོམ་པ་དེ་འདྲ་ཡོད་རེད་ཟེར་བ་རེད། དེ་ག་འདྲ་རེད་བསམ་སྟེ། སེང་གེ་རྣམ་པར་བསྒྱིངས་པ་དང་། ཐོད་རྒལ་ལ་སོགས་པ་ལ་སྙོམས་པར་འཇུག་པའི་ཚེ། གཟུགས་མེད་པ་དང་། དེ་ནས་འགོག་པ་ལ་སྙོམས་པར་འཇུག་པ་བཞིན་ནོ་ཟེར་བ་རེད། དཔེར་ན། སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་སྒོམ་པའི་སྐབས་སུ་གཟུགས་མེད་ཀྱི་ཏིང་ངེ་འཛིན་དང་འགོག་པའི་ཏིང་ངེ་འཛིན་སྒོམ་གྱི་ཡོད་རེད། བྱས་ཙང་དེ་དུས་དེ་ཏིང་ངེ་འཛིན་རྩལ་སྦྱང་གི་ཡོད་རེད་བ། ཐོད་རྒལ་སྒོམ་པའི་ཐོད་རྒལ་ལ་སོགས་པར་སྙོམས་པར་འཇུག་པའི་ཚེ་ཟེར་ན་དེ་སྒོམ་གྱི་ཡོད་རེད། ད་སེང་གེ་རྣམ་བསྒྱིངས་ཟེར་གྱི་ཤེར་ཕྱིན་ནང་ལ་ཡང་ཏིང་ངེ་འཛིན་གཅིག་བྱུང་བ། ཏིང་ངེ་འཛིན་གཅིག་སེང་གེ་དེ་ཡན་ལག་བྲལ་ནས་ད་མཆོང་འགྲོ་འགྲོ་བྱེད་བསྡད་པའི་སྐབས་ཡིན་ན། སེམས་ཅན་སུ་གང་ལ་ཞེད་སྣང་འདྲ་ཡོད་མ། ཁོ་གཟབ་གཟབ་ཞིབ་བྱས་ཚར་རེད། སེང་གེ་འགྱིང་བ་ཟེར་ཏེ། སེང་གེ་དེ་སེང་གེ་འགྱིང་ཟེར་ན་སེང་གེ་ཞེ་པོ་ཅན་ད་སེང་གེ་རྣམ་པར་བསྒྱིངས་པ་ཟེར་དུས། སེང་གེ་དེ་དེ་ནི་ཡན་ལག་ཐམས་ཅད་བྲལ། དེ་ནི་གཟབ་གཟབ་བྱས་མཆོང་འགྲོ་འགྲོ་བྱས་བསྡད་བཞག་པ་ཡིན་ན། དེ་དེ་དུས་སྐབས་ལ་ཁོ་སེམས་ཅན་སུ་གང་ལ་ཞེད་སྣང་ཡོད་མ་རེད། དཔེ་དེ་ནང་བཞིན་ཏིང་ངེ་འཛིན་དེ་ཡོད་པ་ཡིན་ན་སྐྱོན་གང་གིས་ཡང་ཞེད་སྣང་བྱེད་ཐུབ་ཀྱི་མ་རེད་ཟེར། དེ་འདྲ་སེང་གེ་རྣམ་བསྒྱིངས་ཟེར་གྱི་ཡོད་རེད། སེང་གེ་རྣམ་བསྒྱིངས་ཟེར་གྱི། ད་དེ་སྒོམ་སྟངས་ག་འདྲ་སྒོམ་དགོས་རེད་ཟེར་ན། ད་དང་པོ་དེ་རེད་བ། དང་པོ་དེ་དང་པོ་ཨ་ནི་བསམ་གཏན་དང་པོ་ལ་མཉམ་པར་བཞག་དེ་ལས་ལངས། ཡང་ན་བསམ་གཏན་གཉིས་པ་ལ་མཉམ་པར་བཞག་དེ་ལས་ལངས། དེ་ དེ་ནས་གསུམ་པ་ལ་མཉམ་པར་བཞག་དེ་ལས་ལངས། བཞི་པ་ལ་མཉམ་པར་བཞག་དེ་ལས་ལངས། ཨ་ནི་གཟུགས་མེད་དང་པོ་ལ་མཉམ་པར་བཞག་དེ་ལས་ལངས། གཉིས་པ་ལ་མཉམ་པར་བཞག་དེ་ལས་ལངས། གསུམ་པ་ལ་མཉམ་པར་བཞག་དེ་ལས་ལངས། དེ་ནི་འགོག་པ་ལ་སྙོམས་པར་འཇུག་འགོག་པ་ལ་སྙོམས་པར་འཇུག་ཟེར་ཏེ། འདུ་ཤེས་ཚང་མ་དང་ཚོར་བ་ཚང་མ་སྤོང་མཁན་གྱི་འཕགས་པའི་ཏིང་ངེ་འཛིན་ཅིག་ཡོད་རེད། དེ་ལ་འགོག་པའི་སྙོམས་འཇུག་ཟེར་དགོས་རེད། ད་འགོག་པའི་སྙོམས་འཇུག་བྱེད་དགོས་རེད་ཟེར། ད་ལྟ་དེ་བསམ་གཏན་སྒོམ་ཡོང་དུས་སྒང་ལ་ཚོར་བ་བཀག་ད་བཀག་གི་རེད་དེ། ཚོར་བ་བཏང་སྙོམས་དེ་བཀག་ཐུབ་ཀྱི་ཡོད་མ་རེད། དེ་ནས་ག་སོ་རེད། གཟུགས་མེད་སྒོམ་དུས་སྒང་ལ་འདུ་ཤེས་བཀག་ད་བཀག་གི་ཡོད་རེད་དེ། འདུ་ཤེས་ཕྲ་བ་དེ་བཀག་ཐུབ་ཀྱི་ཡོད་མ་རེད། ད་ལྟ་འདི་འགོག་པའི་སྙོམས་འཇུག་བཀག་ཐུབ་ཀྱི་རེད། བྱས་ན་ཚོར་བ་ཆ་ཚང་། འདུ་ཤེས་ཆ་ཚང་བཀག་ཐུབ་མཁན་གྱི་འཕགས་པའི་གང་ཟག་གི་ཏིང་ངེ་འཛིན་སྒོམ་དགོས་རེད། དེ་ལ་འགོག་པའི་སྙོམས་འཇུག་ཟེར་བ་རེད། ཨ་ནི་འགོག་པ་ལ་སྙོམས་པར་འཇུག་ཡང་དེ་ལས་ལངས། ཨ་ནི་སྲིད་རྩེ་ལ་སྙོམས་པར་འཇུག་དེའང་དེ་ལས་ལངས་ཟེར་བ་རེད། དེ་ནས་ཡང་འགོག་པ་ལ་སྙོམས་པར་འཇུག་གི་ཡོད་རེད། དེ་ནས་ལངས། ད་དེ་འདྲའི་གཅིག་ཡར་ཕྱིན་པ་རེད། ཡང་འགོག་པ་ལ་སྙོམས་པར་འཇུག་དེ་ལས་ལངས། དེ་ནས་དེ་ལས་ལངས། དེ་ནས་སྲིད་རྩེ་ལ་སྙོམས་པར་འཇུག་དེ་ལས་ལངས། ཡང་འགོག་པ་ལ་སྙོམས་པར་འཇུག་དེ་ལས་ལངས། ཨ་ནི་དེ་ནས་གཟུགས་མེད་གསུམ་པ་ལ་སྙོམས་པར་འཇུག་དེ་ལས་ལངས། དེ་ནས་གཉིས་པ་ལ་སྙོམས་པར་འཇུག་དེ་ལས་ལངས། ཨ་ནི་དང་པོ་ལ་སྙོམས་དེ་ལས་ལངས། དེ་ནས་མར་ཡིན་ན་བསམ་གཏན་དང་པོའི་བར་དུ་ཨ་ནི་མཉམ་པར་བཞག་དེ་ལས་ལངས། ད་དེ་འདྲའི་བྱས་ནས་སྒོམ་བསྡད་པའི་ཏིང་ངེ་འཛིན་དེ་ལ་སེང་གེ་རྣམ་པར་འཁྱིལ་པའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཐོད་རྒལ། ཡང་ཐོད་རྒལ་ཟེར། ཐོད་རྒལ་ལ་གསུམ་ཡོད་རེད། ཐོད་རྒལ་ལ་གསུམ། ཆེན་པོ། ཆུང་ངུ། འབྲིང་། ཆེན་པོ་གསུམ་ཡོད་རེད། ཐོད་རྒལ་གྱི། ད་ཐོད་རྒལ་ཟེར་དེ། དཔེར་ན་ཐོད་རྒལ་ཆུང་ཆུང་དེ་ག་འདྲ་རེད། བསམ་གཏན་དང་པོ་སྒོམ། དེ་ནས་གཉིས་པ་སྒོམ། དེ་ནས་གསུམ་པ་སྒོམ། དེ་ནས་བཞི་པ་སྒོམ། ཨ་ནི་དེ་ནས་གཟུགས་མེད་དང་པོ་སྒོམ། དེ་ནས་གཟུགས་མེད་གཉིས་པ་སྒོམ། དེ་ནས་གཟུགས་མེད་གསུམ་པ་སྒོམ། དེ་ནས་གཟུགས་མེད་བཞི་པའི་ཏིང་ངེ་འཛིན་སྒོམ། དེ་ནས་ཐ་མ་ལ་འགོག་པ་ལ་སྙོམས་པར་འཇུག་གི་ཡོད་རེད། དེ་འདྲའི་དེ་ཐོད་རྒལ་ཆུང་ཆུང་ཟེར་གྱི་རེད། ད་ཐོད་རྒལ་འབྲིང་ག་རེ། ཨ་ནི་དང་པོ་བསམ་གཏན་དང་པོ་ལ་མཉམ་པར་བཞག་ད་དེ་ནས་ལངས། འགོག་པ་ལ་སྙོམས་པར་ཞུགས། ཨ་ནི་དེ་ནས་ལངས། ཡང་བསམ་གཏན་གཉིས་པ་ལ་སྙོམས་པར་འཇུག་དེ་ལས་ལངས། འགོག་པ་ལ་སྙོམས་པར་འཇུག་དེ་ལས་ལངས། ཨ་ནི་བསམ་གཏན་གསུམ་པ། དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས། ཨ་ནི་སྲིད་རྩེ་ལ་སྙོམས་པར་འཇུག་དེ་ལས་ལངས། ཨ་ནི་འགོག་པ་ལ་སྙོམས་པར་འཇུག་པ་རེད། དེ་འདྲའི་དེ་ཐོད་རྒལ་འབྲིང་པོ་ཟེར་གྱི་རེད། ད་ཐོད་རྒལ་ཆེན་པོ་ག་རེ། དང་པོ་འདོད་པའི་སེམས་དཀྱུས་མ་གཅིག་རང་ལ་ཡོད་པར་བྱས། དེ་ནས་འགོག་པ་ལ་སྙོམས་པར་ཞུགས། ཡང་བསྐྱར་འདོད་སེམས་གཅིག་སྐྱེ་བཅུག་སྐྱེ་བཅུག་བྱས། སྐྱེ་བཅུག་དེ་ནས་སྲིད་རྩེ་སེམས་ཏིང་ངེ་འཛིན་བསྒོམ། དེ་ནས་ཡང་འདོད་སེམས་གཅིག་སྐྱེ་བཅུག་དེ་ནས་ཅི་ཡང་མེད་པའི་ཏིང་ངེ་འཛིན་བསྒོམ། ཡང་འདོད་སེམས་གཅིག་སྐྱེ་བཅུག་དེ་ནས་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཏིང་ངེ་འཛིན་བསྒོམ། ཡང་འདོད་སེམས་གཅིག་སྐྱེ་བཅུག་དེ་འདྲའི་དེ་འདྲའི་མར་ཡོང་ནས་གང་ལྟར་དེ་ནས་ད་ལྟ་དེ་སྙོམས་འཇུག་དགུ་གི་བར་ལ་འདོད་སེམས་རེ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 ་སྤེལ་ནས་ཡོང་ནས་བསྒོམ་བསྡད་དེ་ལ་དེ་ནས་ཐོད་རྒལ་ཆེན་པོ་ཟེར་བ་རེད། ད་དེ་འདྲའི་གི་སེང་གེ་རྣམ་འཁྱིལ་དང་ཐོད་རྒལ་ལ་སོགས་པ་ལ་སྙོམས་པར་འཇུག་པའི་ཚེ་ཟེར་ན། དེ་འདྲའི་སེང་གེ་རྣམ་འཁྱིལ་གྱི་ཏིང་ངེ་འཛིན་དང་ཐོད་རྒལ་ལ་སོགས་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་པ་སྒོམ་རྒྱག་པའི་སྐབས་སུ་གཟུགས་མེད་ཀྱི་ཏིང་ངེ་འཛིན་སྒོམ་གྱི་ཡོད་རེད། ཨ་ནི་འགོག་པ་ལ་སྙོམས་པར་འགོག་པའི་ཏིང་ངེ་འཛིན་སྒོམ་གྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་བྱང་ཆུབ་སེམས་དཔའ་གི་ཏིང་ངེ་འཛིན་གྱི་རྩལ་སྦྱངས་པ། ཏིང་ངེ་འཛིན་རྩལ་སྦྱངས་པ། ཏིང་ངེ་འཛིན་གྱི་སྟོབས་མཐར་ཐུག་པ་ཡག་པོ་ཅིག་ཡོང་ཡས་ཀྱི་ཆེད་དུ་ཨ་ནི་དེ་ནས་གཟུགས་མེད་དང་འགོག་པའི་སྙོམས་འཇུག་བྱེད་ཀྱི་ཡོད་རེད། དེ་འདྲའི་རེད་མ་གཏོགས་པའི་གཟུགས་མེད་ལ་སྐྱེ་བ་ལེན་པའི་ཆེད་དུ་སྒོམ་གྱི་ཡོད་མ་རེད་ཟེར་བ་རེད། ད་གསུམ་པ་ཡུལ་གང་ལ་ཚུལ་ཇི་ལྟར་དམིགས་པ་ལ་སྟེ། ཡུལ་གང་ལ། ཡུལ་གང་ལ། དེ་ནས་ཡུལ་གང་ལ་ཚུལ་ཇི་ལྟར་དམིགས་པ་སྟེ། དམིགས་ཡུལ་ག་འདྲ་ཞིག་ལ་དམིགས་ནས་གནས་ལུགས་རྟོགས་སྟངས་ག་འདྲ་ཡིན་མིན་སྐོར་བཤད་པ་ལ་ཟེར་བ་རེད། དེ་ནས་ཐེག་པ་ཐུན་མོང་བའི་ལུགས་བཤད་པ། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་བཤད་པ་གཉིས་ཡོད་རེད་ཟེར་བ་རེད། ད་དང་པོ་ཐེག་པ་ཐུན་མོང་བ་ནི་ཟེར། ཐེག་ཆེན་ཐེག་དམན་ནི་ཡོངས་གྲགས་ཀྱི་སྐད་ཆ་རེད། ཨ་ནི་ཐེག་པ་ཐུན་མོང་བ་རྣམས་ཀྱིས་འདི་འདྲ་ལབ་འདུག་ཟེར་བ་རེད། མཐོང་ལམ་གྱི་རྗེས་ལ་བདེན། མཐོང་ལམ་རྗེས་ལ་ཟེར་ན། མཐོང་ལམ་ཐོབ་ཚར་བའི་མཇུག་ཏུ་ཟེར་བ་རེད། དེ་ནི་སྒོམ་ལམ་ཡིན་དགོས་རེད། དེ་འདྲའི་སྒོམ་ལམ་དེ་བདེན་བཞིའི་ཆོས་ཉིད་ཟེར་བདེན་པ་བཞི་གི་གནས་ཚུལ། མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་པ་ལ་སོགས་པ་ལ་དམིགས་བྱས། དེ་ཚོ་ལ་དམིགས་བྱས། དེ་ནས་ཞི་གནས་དང་ལྷག་མཐོང་ཟུང་ལྡན་དུ་སྒོམ་པར་བྱེད་པ་སྟེ། ཨ་ནི་ཞི་ལྷག་ ཟུང་འབྲེལ་དུ་ཞི་ལྷག་ཟུང་འཇུག་ཏུ་ཨ་ནི་ཡང་ནས་ཡང་དུ་གོམས་པར་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་དམིགས་ཡུལ་དེ་རེད། དེ་ནས་གནས་ལུགས་ག་འདྲ་དམིགས་ཡུལ་ག་འདྲ་ཅིག་ལ་དམིགས་ཀྱི་རེད། གནས་ལུགས་ག་འདྲ་རྟོགས་པར་བྱེད་ཀྱི་དེ་དོན་དག་རེད། ད་མདོར་ན་མཐོང་ལམ་གྱི་རྗེས་སུ་ད་འདི་ཐེག་པ་ཐུན་མོང་བ་རྣམས་ཀྱི་ལུགས་སྲོལ་ལྟར་ན་འདི་འདྲ་རེད་ཟེར་བ་རེད། མཐོང་ལམ་གྱི་རྗེས་སུ་ཟེར་ན་མཐོང་ལམ་ཐོབ་ཚར་བའི་མཇུག་ལ་ལམ་བཞི་པ་སྒོམ་ལམ་ཡོང་དགོས་རེད། དེ་འདྲའི་སྒོམ་ལམ་དེ་གིས་བདེན་པ་བཞི་གི་ཆོས་ཉིད་དེ་བདེན་པ་བཞི་གི་གནས་ཚུལ་ལ་དམིགས་ནས། ཞི་གནས་དང་ལྷག་མཐོང་མཚུངས་ལྡན་དུ་གོམས་པར་བྱེད་པ་སྟེ། ཞི་ལྷག་ཟུང་འཇུག་གི་ཚུལ་དུ་ཡང་ནས་ཡང་དུ་གོམས་པར་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ཐེག་ཆེན་ཐུན་མོང་བའི་ག་འདྲ་རེད་ཟེར་ན་ཐེག་པ་ཆེན་པོ་ཐུན་མོང་བ་ནི་ཟེར་ན་ཐེག་པ་ཆེན་པོ་ཐུན་མོང་བ་ནི་སྟེ། ཐེག་ཆེན་ཐུན་མོང་མ་ཡིན་པའི་སྒོམ་ལམ་གྱི་དེ་ནི་དམིགས་པ་ག་འདྲ་ག་འདྲ་རེད་ཟེར་དྲིས་པ་ཡིན་ན་ཟེར་བ་རེད། དེ་འདི་རེད། མཐོང་ལམ་དུ་རྟོགས་པའི་ཆོས་ཉིད་དང་ཡེ་ཤེས་ཆོས་ཅན་མཐའ་དག་དང་བྲལ་བར་གོམས་པའོ་སྟེ་ཟེར། ཡང་འདིའི་སྐབས་ལ་མཐོང་ལམ་དུ་རྟོགས་པའི་ཆོས་ཉིད་དང་ཡེ་ཤེས་ཟེར་དེ་མ་དག་པ་རེད་གསུངས་འདུག་ཤར་རྒྱག་འགྲོ་ཡ་རེད། མཐོང་ལམ་དུ་རྟོགས་པའི་ཆོས་ཉིད་དང་ཆོས་ཅན་མཐའ་དག་བྲལ་བར་གོམས་པར་བྱེད་པའོ་ཟེར་འགྲོ་ཡ་རེད། ད་འདི་མཐོང་ལམ་དུ་རྟོགས། མཐོང་ལམ་དུ་ཟེར་ན། དེ་ནས་མཐོང་ལམ་དུ། མཐོང་ལམ་དུ་ཆོས་ཐམས་ཅད་དང་བྲལ་བའི། ཆོས་ཐམས་ཅད་དང་བྲལ་བའི་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་རེད། མཐོང་ལམ་དུ་གར་རྟོགས་པ་རེད། དེར་མཐོང་ལམ་དུ་རྟོགས་ཚར་བའི་ཆོས་ཉིད། ཆོས་ཅན་མཐའ་དག་དང་བྲལ་བར་གོམས་པར་བྱེད་པའོ་སྟེ། མཐོང་ལམ་དུ། དེ་ནི་མཐོང་ལམ་དུ་ཆོས་ཐམས་ཅད་དང་བྲལ་བའི་ཆོས་ཉིད་མངོན་སུམ་དུ་རྟོགས་པ་རེད། ད་ག་རང་སྒོམ་ལམ་གྱི་སྐབས་སུ་ནི་སྒོམ་པར་བྱེད་པ་ཡིན། རྟོགས་པར་བྱེད་པ་ཡིན་ཟེར་བ་རེད། འདི་ལ་མཐོང་ལམ་དུ་རྟོགས་པའི་ཆོས་ཉིད་དང་ཆོས་མཐའ་དག་བྲལ་བར་ཟེར་ཏེ་འདི་རེད། ཆོས་ཐམས་ཅད་ལ་ཁྱབ་པའི་སྟོང་ཉིད། ཡང་ན་ཆོས་ཐམས་ཅད་དང་བྲལ་བའི་སྟོང་ཉིད་ཟེར་བ་རེད། མཐོང་ལམ་དུ་ཆོས་ཐམས་ཅད་དང་བྲལ་བའི་སྟོང་ཉིད་རྟོགས་པ་རེད། སྒོམ་ལམ་ཀྱང་ད་ག་རང་སྒོམ་གྱི་ཡོད་རེད་ཟེར་བ་རེད། ན་འདི་ནི་བྱས་ཙང་ཐེག་ཆེན་ཐུན་མོང་མ་ཡིན་པའི། ཐེག་ཆེན་ཐུན་མོང་མ་ཡིན་པ་ནི་སྟེ། ཐེག་ཆེན་ཐུན་མོང་མ་ཡིན་པ་ནི་སྟེ། དེ་ནས་དེ་རེད་བ། ཐེག་ཆེན་ཐུན་མོང་མའི་སྒོམ་ལམ་གྱིས་ག་རེ་སྒོམ་གྱི་ཡོད་རེད་ལབ་ན་ཟེར་བ་རེད། ཐེག་ཆེན་ཐུན་མོང་མ་ཡིན་པ་ནི་ཟེར་ན་དོན་དག་གཅིག་རེད། ཐེག་ཆེན་ཐུན་མོང་མ་ཡིན་པ་ནི་སྟེ། ཐེག་ཆེན་ཐུན་མོང་མ་ཡིན་པའི་སྒོམ་ལམ་གྱིས་ག་རེ་སྒོམ་གྱི་ཡོད་རེད་ལབ་པ་ཡིན་ན་ཟེར་བ་རེད། ཨ་ནི་ལན་ལ། མཐོང་ལམ་དུ་རྟོགས་པའི་ཆོས་ཉིད་དང་ཆོས་ཅན་མཐའ་དག་དང་བྲལ་བར་གོམས་པར་བྱེད་པའོ་སྟེ། དེ་ནས་མཐོང་ལམ་དུ་ཆོས་ཐམས་ཅད་དང་བྲལ་བའི་ཆོས་ཉིད་མངོན་སུམ་དུ་རྟོགས་པ་རེད། ད་ག་རང་སྒོམ་ལམ་གྱིས་སྒོམ་གྱི་ཡོད་རེད་ཟེར་བའི་དོན་དག་རེད། དེ་ནས་ཞིབ་ཆ་བྱས་ནས་འགྲེལ་བ་གཏོར་དགོས་བྱུང་ན་ནི། ཆོས་ཉིད་ཆོས་ཅན་མཐའ་དག་དང་བྲལ་བ་ཟེར་ཏེ། ཆོས་ཐམས་ཅད་ལ་ཁྱབ་པའི་སྟོང་ཉིད་ཞེས་པའི་དོན་དག་རེད། ད་དོན་དག་ཀུན་དེ་རེད། མཐོང་ལམ་དུ་ཆོས་ཐམས་ཅད་དང་བྲལ་བའི་ཆོས་ཉིད་མངོན་སུམ་དུ་རྟོགས་པ་ཡིན་དུས་སྒོམ་ལམ་གྱིས་ཡང་ད་ག་རང་སྒོམ་གྱི་ཡོད་རེད་ཟེར་བ་རེད། ད་ངེས་པའི་ཚིག་སྒྲ་བཤད་རེད། ད་འདི་སྒོམ་ལམ་གྱི་ངེས་ཚིག་ཟེར་སྒྲ་བཤད་དེ་རེད། བཞི་པ་ངེས་ཚིག་ནི། དེ་ནས་ལེགས་སྦྱར་སྐད་ལ་སྒོམ་ལམ་ཟེར་ན་བྷ་ཝན་མཱརྒ་ཟེར་དགོས་རེད། བྷ་ཝན་མཱརྒ་ཟེར་དགོས་རེད་ཟེར། བྷ་ཝན། ད་སྒོམ་པའི་ལམ་ཟེར། བྷ་ཝན་ཟེར་ན་སྒོམ་པ་རེད་བ། མཱརྒ་ཟེར་ལམ། སྒོམ་པའི་ལམ་ཟེར། ཞེས་བྱ་བ་ཞེས་བྱ་བ་ཟེར་གྱི་ཡོད་རེད། དེའི་དོན་དག་ག་རེ་རེད་ཟེར་ན་མཐོང་བའི་དོན། མཐོང་ལམ་དུ་མཐོང་ཚར་བའི་དོན་དག་དེ་ཡང་བསྐྱར་ཡང་ནས་ཡང་དུ་སྒོམ་པར་བྱེད་པ་ཡིན་ཙང་དེ་ནི་སྒོམ་ལམ་ཟེར་གྱི་རེད་ཟེར། བྷ་ཝན་མཱརྒ། བྷ་ཝན་ཟེར་ན་སྒོམ། མཱརྒ་ཟེར་ན་ལམ་ཡིན་དུས་གང་ལ་དེ་ནི་སྒོམ་ལམ་ཟེར་གྱི་རེད། མཐོང་བའི་དོན། མཐོང་ལམ་གྱི་སྐབས་སུ་མཐོང་ཚར་བའི་དོན་དག་དེ་ཡང་བསྐྱར་ཡང་ནས་ཡང་དུ་གོམས་པར་བྱེད་པ་ཡིན་དུས་དེ་ནི་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཟག་པ་མེད་པས་ཟག་པ་མེད་པའི་དགེ་བའི་རྩ་བ་ཟེར་དུས་ཟག་པ་མེད་པས་ཟེར་པ་ས་པས་ཡོད་རེད། ཟག་པ་མེད་པས་ཉོན་མོངས་ཙམ་ཉོན་མོངས་དེ་ནི་མེད་པ་ཡིན་ཙང་ཉོན་མོངས་མེད་པ་ཡིན་ཙང་ཟག་པ་མེད་པའི་དགེ་བའི་རྩ་བ། སྒོམ་ལམ་གྱི་མིང་ལ་ཟག་མེད་དགེ་བའི་རྩ་བ། ཟག་པ་མེད་པའི་དགེ་བའི་རྩ་བ་ཡང་ཟེར་གྱི་རེད་ཟེར་བ་རེད། དེ་ནི་སྒོམ་པས་སྤང་བར་བྱེད་པའི་གཉེན་པོ་ཡིན་པས་ཏེ། སྒོམ་སྤང་སྤང་མཁན་ཡིན་ཙང་། ཨ་ནི་སྒོམ་ལམ་གྱི་མིང་ལ་མཚམས་མཚམས་ལ། དེ་ནི་སྤོང་བ་གཉེན་པོ་ཡང་ཟེར་གྱི་རེད། སྤོང་བ་གཉེན་པོ་ཡང་ཟེར་གྱི་རེད་ཟེར། སྤོང་བ་གཉེན་པོ། སྤོང་བའི་གཉེན་པོ་ཡང་ཟེར་གྱི་རེད་ཟེར། ད་འདི་བར་དུ་སྒོམ་ལམ་བཤད་པ་རེད། ད་ལམ་བཞི་པ་མཐར་ཕྱིན་པའི་ལམ། མཐར་ཕྱིན་པའི་ལམ་ཟེར་ན་མི་སློབ་ལམ་ཟེར་དེ་རེད། ནམ་རྒྱུན་ལམ་བཞི་པ་དཔེར་ན་ཚོགས་ལམ། སྦྱོར་ལམ། ཨ་ནི་སྒོམ་ལམ་མི་སློབ་ལམ་ཟེར་བ། མཐར་ཕྱིན་པ་དང་མི་སློབ་མི་སློབ་ལམ་ཟེར་ན་ད་ཡང་བསྐྱར་སློབ་སྦྱོང་བྱེད་མི་དགོས་པའི་ལམ་དེར་ཟེར་བ་རེད། དེ་ནས་བཞི་ཟེར་མཚན་ཉིད་དང་ཨ་ནི་མཐར་ཕྱིན་པའི་ལམ་གྱི་མཚན་ཉིད། མཐར་ཕྱིན་པའི་ལམ་གྱི་རབ་ཏུ་དབྱེ་བ་ཟེར་ན་དབྱེ་བ། ཨ་ནི་རང་བཞིན་ངེས་པར་བྱ་བ་སྟེ་མཐར་ཕྱིན་པའི་ལམ་གྱི་སྐོར་རྒྱས་པར་བཤད་པ་དང་། ངེས་ཚིག་ཟེར་ན་མཐར་ཕྱིན་པའི་ལམ་གྱི་ངེས་ཚིག་དེ་སྒྲ་བཤད་བཤད་པ་དང་བཞིའོ་ཟེར། དང་པོ་མཐར་ཕྱིན་པའི་ལམ་ནི་ལམ་གྱི་མཚན་ཉིད་ག་འདྲ་རེད་ཟེར་དུས། དེ་ནས་འདི་རེད། ད་མཐར་ཕྱིན་པའི་ལམ་གྱི་མཚན་ཉིད་ཟེར། མཐར་ཕྱིན་པའི་ལམ་ཟེར་ནས་དེ་མི་སློབ་ལམ་ཟེར་དོན་དག་གཅིག་པ་རེད། འདི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་འདྲ་རེད་ཟེར་བ་ཡིན་ན་ཟེར་བ་རེད། ཆོས་ཀྱི་དབྱིངས་ཀྱི་འཇུག་ངོགས་མཐར་ཐུག་བསྒོམ་པའོ། འདི་མ་དག་པ་ཡིན་ས་རེད་གསུང་གི་འདུག་ད་འདི་ཡིན་ན་ད་འདི་བསུབ་དགོས་བྱུང་ན་དཀའ་ལས་ཁག་པོ་རེད། འདི་འདྲ་བཞག་བཞིན་འགྲིག་རེད། འདིའི་ཚབ་ལ་དེ་འདྲ་དགོས་རེད། རྣམ་གྲོལ་ལམ་མཐར་ཕྱིན་པའོ་ཟེར་དགོས་རེད་གསུངས། རྣམ་གྲོལ་ར་ན་བཏགས་རྣ་མ་རྣམ། ག་ར་བཏགས་གྲ་ན་གྲོ་ལ་གྲོལ། ལ་མ་ལམ། ཐ་ར་ཐར། ཆ་གི་གུ་ཕ་ད་ཆ་བ་ཕྱི་ན་ཕྱིན། པ་འ་ན་རོ། རྣམ་གྲོལ་ལམ་མཐར་ཕྱིན་པའོ་ཟེར་རེད། ད་དེའི་མཚན་ཉིད་འདི་རེད། དེ་ནས་མཐར་ཕྱིན་པའི་ལམ་གྱི་མཚན་ཉིད་ག་འདྲ་རེད་ཟེར་དུས། དེ་ནས་རྣམ་གྲོལ་ལམ་མཐར་ཕྱིན་པའོ་ཟེར་གི་རེད། རྣམ་གྲོལ་ལམ་མཐར་ཕྱིན་པའོ་ཟེར། ད་སྤང་བྱ་ལས་ཐར་པའི་ལམ་དེ་མཐར་ཕྱིན་པ་རེད། རྦད་ཁོ་ར་སྤུས་དག་པོ་མཐར་ཕྱིན་སོང་བ་རེད། དེ་ནི་ད་སྤང་བྱ་ལ་སྤོང་མཁན་གྱི་སྤང་བྱ་སྤོང་མཁན་གྱི་ལམ་ནང་ནས་སྤང་བྱ་སྤོང་མཁན་གྱི་ལམ་མཐར་ཕྱིན་པ་དེ། དེ་ནས་ཟེར་དགོས་རྣམ་གྲོལ་ལམ་མཐར་ཕྱིན་པའོ་ཟེར་དགོས་རེད། ཡང་ཁ་ཤས་ནང་ལ། དེ་མ་དཔེ་ཁ་ཤས་ནང་ལ་སྒོམ་པ་ཡོངས་སུ་རྫོགས་པ་མཐར་ཐུག་པའི་ལམ་ཟེར་འདྲ་རེ་འདུག་དེ་དུ་དམིགས་བསལ་མེད་ན་འགྲིག་ད་འདི་ལ་ད་ལྟ་འདི་ལ་བཅོས་གནང་ཡ་དེ་ལ་རྣམ་གྲོལ་ལམ་མཐར་ཕྱིན་པའོ་ཟེར་དེ་རེད། དེ་ནས་སྤང་བྱ་ལས་ཐར་པའི་ལམ་མཐར་ཐུག་པ་དེ། སྤང་བྱ་ལས་ཐར་པའི་ལམ་མཐར་ཐུག་པ་དེ། སྤང་བྱ་ལས་ཐར་པའི་ལམ་ཡག་ཤོས་དེ་ཞེས་པའི་དོན་ནི་རྣམ་གྲོལ་ལམ་མཐར་ཕྱིན་པའོ་ཟེར་དོ། ད་འདི་ཆོས་ཀྱི་དབྱིངས་ཀྱི་འཇུག་ངོགས་མཐར་ཐུག་བསྒོམ་པའོ་ཟེར། ཨ་ནི་བསུབ་དགོས་མ་རེད། རྟགས་བརྒྱབ་ནས་ཡི་གེ་མ་དག་པ་ཡིན་རྒྱུ་བྱས། དེ་འདྲ་རིང་པོ་དེར་བསུབ་དགོས་བྱུང་ནས་དཀའ་ལས་ཁག་པོ་འདུག་བ། རྟགས་བརྒྱབ་བྱས། ད་འདིའི་ཚབ་ལ་དེ་ནས་རྣམ་གྲོལ་ལམ་མཐར་ཕྱིན་པའོ་ཟེར་བ་རེད། དེ་ནས་རྣམ་གྲོལ་ལམ་མཐར་ཕྱིན་པའོ་ཟེར་ན་རྣམ་གྲོལ་ལམ་ཟེར་ན་སྤང་བྱ་ལས་ཐར་ཚར་བའི་ལམ་རྣམས་ཀྱི་ནང་ནས་མཐར་ཕྱིན་པ་དང་ཡག་ཤོས། དེ་ནས་ཕུ་མཐར་ཐུག་ཤོས་འདི་ལས་ལྷག་པ་མེད་མཁན་དེ་འདྲའི་དེ་ད་མི་སློབ་ལམ་རེད། མི་སློབ་ལམ་ཡིན་ཟེར་བ་རེད། ད་གཉིས་པ། གཉིས་པ་ལ་དབྱེ་ན་ཡང་ལ་དེ་ཐལ་བ་ཡིན་ས་རེད། གཉིས་པ་དབྱེ་ན་ཡིན་ས་རེད། གཉིས་པ་དབྱེ་ན་གསུམ་སྟེ་ཟེར་བ་རེད། གཉིས་པ་ལ་དབྱེ་ན། གཉིས་པ་དབྱེ་ན་གསུམ་སྟེ་ཟེར། ད་ལ་དེ་ཐལ་བ་ཅིག་གཉིས་པ་དབྱེ་ན་གསུམ་ཡོད་རེད་ཟེར། དེ་ནི་ཉན་ཐོས་ཀྱི་མཐར་ཕྱིན་པའི་ལམ། རང་སངས་རྒྱས་ཀྱི་མཐར་ཕྱིན་པའི་ལམ། བྱང་ཆུབ་སེམས་དཔའོ་སྟེ། ཐེག་ཆེན་གྱི་མཐར་ཕྱིན་པའི་ལམ་དང་ཨ་ནི་གསུམ་ཡོད་ཟེར་བ་རེད། གསུམ་པ་དེའི་རང་བཞིན་ངེས་པར་བྱ་བ་སྟེ། ཨ་ནི་མཐར་ཕྱིན་པའི་ལམ་གྱི་ལམ་མཐར་ཕྱིན་པའི་ལམ་དེ་སྐོར་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། གང་ཟག་གང་ལ་སྐྱེ། གང་ཟག་གང་ལ་སྐྱེ་ཟེར། ད་མཐར་ཕྱིན་པའི་ལམ་དེ་གང་ཟག་ག་འདྲ་ཅིག་ལ་སྐྱེ་གི་ཡོད་མེད་སྐོར་བཤད་པ། ས་གང་ལ་བརྟེན་པ་ཟེར་ན་མཐར་ཕྱིན་པའི་ལམ་དེ་རྨང་གཞི་སེམས་ག་འདྲ་ཅིག་སྟེང་དུ་སྐྱེ་གི་ཡོད་མེད་སྐོར་བཤད་པ། ཡུལ་གང་ལ་དམིགས་པའོ་སྟེ་མཐར་ཕྱིན་པའི་ལམ་གྱི་དེ་ནས་ལམ་གྱི་དམིགས་ཡུལ་གང་ཡིན་པར་བཤད་པའོ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་རེད། དང་པོ། དེར་དང་པོ་གང་ཟག་དང་ས་གང་ལ་བརྟེན་པ་ནི་སྟེ་ཟེར་བ་རེད། ད་མཉམ་དུ་བཤད་རེད་ཁོ་གཉིས། དེ་ནས་གང་ཟག་དང་ས་ལ་བརྟེན་པ་གཉིས་མཉམ་དུ་བཤད་རེད། གང་ཟག་དང་ས་ལ་བརྟེན་པ་སྟེ། ཨ་ནི་ཐབས་མཐར་ཕྱིན་པའི་ལམ་དེ། ལུས་རྟེན་ག་འདྲ་ཅིག་ལ་བརྟེན་གྱི་ཡོད་མེད་སྐོར་དང་། སེམས་རྟེན་ག་འདྲ་ཅིག་ལ་བརྟེན་གྱི་ཡོད་མེད་སྐོར་བཤད་པ་ནི་ཟེར་བ་རེད། དེ་ལ་དེ་ནས་མ་འདྲ་བ་གསུམ་ཆགས་ཀྱི་རེད། ཉན་ཐོས་ཀྱི་ལུགས་ལྟར་བྱས་པ། ཐེག་པ་ཐུན་མོང་བའི་ལུགས་ལྟར་བྱས་པ། ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་ལྟར་བྱས་པ་གསུམ་ཡོད་ཟེར་གྱི་རེད། ད་འདི་ལ་ཉན་ཐོས་ཀྱི་བཤད་པ། ཉན་ཐོས་ཀྱི་བཤད་པ་སྔར་འཇིག་རྟེན་ལས་འདས་པའི་ཡིན། དེ་ལ་བཤད་པ་སྔར་ཟེར་ཡི་གེ་མ་དག་པ་རེད་གསུངས་འདུག་ད་བཅོས་པ་ཡིན་ན། ཉན་ཐོས་ཀྱི་ལུགས་ལ་སྔར་བཤད་པའི་འཇིག་རྟེན་ལས་འདས་པའི་སྒོམ་ལམ་དང་འདྲ་ལ་ཟེར་འགྲོ་ཡིན་ཟེར། ཉན་ཐོས་ཀྱི་ལུགས་ལ་ལ་ཞུ་ལུགས་ག་ས་ལུགས། ཨ་ནི་ལ་བྱས། ཨ་ནི་སྔར་བྱས། སྔར་བཤད་པའི། སྔར་བཤད་པའི་ཟེར་པ་འཇུག་པའི་ས་བ་ལུགས་བྱས་ན་ཉན་ཐོས་ཀྱི་ལུགས་ལ། སྔར་བཤད་པའི་འཇིག་རྟེན་ལས་འདས་པའི་སྒོམ་ལམ་དང་འདྲ་ལ་ཟེར་འགྲོ་ཡ་རེད། ད་ཉན་ཐོས་ཀྱི་ལུགས་ ད་འདི་ཉན་ཐོས་ཀྱི་ལུགས་ལ་ཟེར་ན། ཉན་ཐོས་ཀྱི་ལུགས་ཀྱི་དེ་ནི་མཐར་ཕྱིན་པའི་ལམ་དེ་གི་རྨང་གཞི་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། དེ་ནི་སྔར་བཤད་ཚར་བའི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་དེ་ནི་ལུས་རྟེན་ག་འདྲ་ཡིན་པ། སེམས་རྟེན་ག་འདྲ་ཡིན་པ་དེ་དང་གཅིག་པ་གཅིག་རྐྱང་ཡིན་ཟེར་བ་རེད། བྱས་ཙང་འདི་ལ་ཉན་ཐོས་ཀྱི་ལུགས་ལ་སྔར་བཤད་པའི་འཇིག་རྟེན་ལས་འདས་པའི་སྒོམ་ལམ་དང་འདྲ་ལ་ཟེར་འགྲོ་ཡ་རེད། ད་བཅོས་པ་ཡིན་ན། ཨ་ནི་བཤད་པ་དེ་སྔར་ཉན་ཐོས་ཀྱི་ལུགས་ལ་ལ་ཆོས་ལུགས་ག་ས་ལུགས་ལ་བྱས། དེ་ནི་ས་ང་བཏགས་སྔ་ར་སྔར་བྱས། དེ་ནི་བའོ་ཤ་ད་བཤད་པ་འཇུག་པའི། ཉན་ཐོས་ཀྱི་ལུགས་ལ་སྔར་བཤད་པའི་འཇིག་རྟེན་ལས་འདས་པའི་སྒོམ་ལམ་དང་འདྲ་ལ་སྟེ། ཨ་ནི་ཉན་ཐོས་ཀྱི་ལུགས་ལ་མཐར་ཕྱིན་པའི་ལམ་གྱི་དེ་ནི་རྨང་གཞི། ལུས་རྟེན་དང་སེམས་རྟེན་དེ་ཚོ། སྔར་བཤད་ཟིན་པའི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་ཨ་ནི་ལུས་རྟེན་དང་སེམས་རྟེན་གྱི་རྨང་གཞི་ག་འདྲ་ཡིན་པ་དེ་དང་གཅིག་པ་གཅིག་རྐྱང་ཡིན་ཟེར་བ་རེད། ད་ཐེག་པ་ཐུན་མོང་བའི་ཟེར་ན། དེ་ནས་ཐེག་ཆེན་ཐེག་དམན་ཡོངས་གྲགས་ཀྱི་སྐད་ཆ་བཤད་བཞག་པ་ཡིན་ན་འདི་འདྲས་ཟེར་དགོས་རེད། རང་སངས་རྒྱས་རིགས་ཅན་སྲིད་པ་ཐ་མ་པ་ཟེར། ད་འདི་ལ་ཡང་དེ་རེད། མིའི་རྟེན་ལ་སྐྱེས་ལ་ཟེར་སླེབས་ཡོང་འདུག་བ། རང་སངས་རྒྱས་ཀྱི་རིགས་ཅན་དེ་ད། སྐྱེ་བ་ད་ག་རང་གི་སྟེང་ལ་རང་སངས་རྒྱས་ཆགས་འགྲོ་མཁན་དེ། བྱང་ཆུབ་སེམས་དཔའ་སྐྱེ་བ་ད་ག་རང་གི་སྟེང་ལ་སངས་རྒྱས་འགྲོ་མཁན་དེ་ལ་བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ་དང་རང་སངས་རྒྱས་སྲིད་པ་ཐ་མ་པ་ཟེར་གི་རེད། འདི་སྲིད་པ་ཐ་མ་པ་ཟེར། རང་སངས་རྒྱས་རིགས་ཅན་སྲིད་པ་ཐ་མ་པ་ཟེར་ན། ཨ་ནི་ལུས་རྟེན་ད་ག་རང་གི་སྟེང་དུ་རང་སངས་རྒྱས་ཆགས་འགྲོ་མཁན་དེ། བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ་ཟེར་ན་ལུས་རྟེན་ད་ག་རང་གི་སྟེང་དུ་སངས་རྒྱས་འགྲོ་མཁན་དེ། དཔེར་ན་ང་ཚོ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འདྲ་བོ་ཆ་བཞག་པ་ཡིན་ན། དེ་ནས་ལོ་དྲུག་དཀའ་བ་སྤྱད་པའི་སྐབས་སུ་བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ་ལྟ་བུ་རེད། ཨ་ནི་དེ་ནས་སྲིད་པ་ཐ་མ་པ་རེད། དེ་ཁོང་ལོ་དྲུག་དཀའ་བ་སྤྱད་པའི་ལུས་རྟེན་ད་ག་རང་གི་སྟེང་དུ་སངས་རྒྱས་སོང་བ་ཡིན་དུས། ཨ་ནི་བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ་ཟེར་དགོས་རེད་ཟེར་བ་རེད། ནོ་དེ་འདྲའི་ར་བོ་རེད། དཔེ་བཞག་ཡ་རེད། ཨ་ནི་རང་སངས་རྒྱས་ཀྱི་རིགས་ཅན་སྲིད་པ་ཐ་མ་པ་དང་། བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ་གཉིས་ནི་མིའི་རྟེན་ལ་སྐྱེས་ཟེར་ན། དེ་ནི་མིའི་ལུས་རྟེན་གྱི་སྟེང་དུ་དེ་ནི་མཐར་ཕྱིན་པའི་ལམ་དེ་ཐོབ་ཀྱི་རེད་ཟེར་བ་རེད། ཁོ་ག་རེ་ཟེར་ན། རང་སངས་རྒྱས་སྲིད་པ་ཐ་མ་པ་ཡིན་དུས། ཁོ་རང་གི་ལུས་རྟེན་ད་ག་རང་གི་སྟེང་ལ་རང་སངས་རྒྱས་ཆགས་འགྲོ་གི་ཡོད་ཡིན་དུས། ཁོས་མཐར་ཕྱིན་པའི་ལམ་དེ་མིའི་ལུས་རྟེན་གྱི་སྟེང་དུ་སྐྱེས་པ་རེད། བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ་དེ་ཁོ་རང་གི་ལུས་རྟེན་ད་ག་རང་སྟེང་དུ་སངས་རྒྱས་སོང་བ་ཡིན་དུས། ཁོས་ཐེག་པ་ཆེན་པོའི་མཐར་ཕྱིན་པའི་ལམ་དེ་མིའི་ལུས་རྟེན་གྱི་སྟེང་དུ་སྐྱེ་གི་རེད་ཟེར་བ། ཁྱད་པར་དུ་དམིགས་བསལ་དུ། དེ་ནི་བྱང་ཆུབ་སེམས་དཔའ་སྲིད་པ་ད་མིའི་ལུས་རྟེན་ནང་ནས། རང་སངས་རྒྱས་དེ་ལ་ཞེ་པོ་ཞེ་པོ་ཞིབ་དཔྱད་བྱེད་དགོས་མ་རེད་དེ། དེ་ནི་བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་དེ་ལ་དམིགས་བསལ་གྱི་ཞིབ་དཔྱད་བྱེད་དགོས་རེད། བྱས་ཙང་ཁྱད་པར་དུ་བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ་དེ་འཛམ་བུ་གླིང་གི་མིའི་ནང་ནས་ཀྱང་ཡུལ་དབུས་ཟེར་བ། ད་ཡུལ་དབུས་ཟེར་ན། དེ་ནི་འཁོར་རྣམ་བཞི་ཡོད་ས་དེ་ཡུལ་དབུས་ཟེར་དགོས་རེད། འཁོར་རྣམ་བཞི་ཟེར་ན་དགེ་སློང་དང་དགེ་སློང་མ། དེ་ནི་དགེ་བསྙེན་དང་དགེ་བསྙེན་མ། དེ་ནི་འཁོར་རྣམ་བཞི་ཟེར་དགོས་རེད། འཁོར་རྣམ་བཞི་ཡོད་སའི་ལུང་པ་དེ་ལ་ཡུལ་དབུས། འཁོར་རྣམ་བཞི་ཡོད་མེད་པའི་ལུང་པ་དེ་ལ་ཡུལ་མཐའ་འཁོབ་ཟེར་དགོས་རེད། དཔེར་ན་ང་ཚོ་བོད་འདྲ་བོ་ཡིན་ན་ཡུལ་མཐའ་འཁོབ་རེད། དེ་ནས་དེ་འདྲ་བ་བྱས་ཙང་ད་དེ་འཛམ་བུ་གླིང་གི་ནང་ནས་ཡུལ་དབུས་ཀྱི་བྲམ་ཟེ་གི་ལུས་ཀྱི་སྟེང་དུ་ཨ་ནི་ཐེག་པ་ཆེན་པོའི་མི་སློབ་ལམ་ཐོབ་པའམ་སྐྱེས་པའམ། ཡང་ན་རྒྱལ་རིགས་ཀྱི་རྟེན་ལ་སྐྱེས་ཤིང་སྟེ། རྒྱལ་རིགས་རྒྱལ་པོའི་ལུས་ཀྱི་རྒྱལ་རིགས་ཡིན་མཁན་གྱི་ཨ་ནི་ལུས་ཀྱི་སྟེང་དུ་ཐེག་པ་ཆེན་པོའི་ཨ་ནི་མི་སློབ་ལམ་སྐྱེ་གི་རེད་ཟེར་བ་རེད། ད་སེམས་རྟེན་ག་རེ་རེད་ཟེར་ན། ས་བཞི་པའི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་རྟེན་དུ་སྟེ། ཨ་ནི་ས་བཞི་པ་ལ་བརྟེན་པའི་རྡོ་རྗེ་ལྟ་བུའི་ཏིང་འཛིན་དེ་རྨང་གཞི་ལ་བཞག་ནས། ཨ་ནི་ད་ལྟ་དེ་མཐར་ཕྱིན་པའི་ལམ་དེ་སྐྱེ་བར་འདོད་པ་རང་སངས་རྒྱས་དང་། ཐེག་པ་ཆེན་པོའི་མཐར་ཕྱིན་པའི་ལམ་དེ་སྐྱེ་བ་ཡིན་ཟེར་བ་རེད། ད་དེ་ནི་སྒོམ་ལམ་ཐ་མ་དེ་རེད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྒོམ་ལམ་ཐ་མ་དེ། ད་རྡོ་རྗེ་རྫས་ཀྱི་རྡོ་རྗེ་གིས་ཕར་ཐམས་ཅད་མེད་པར་བཟོ་ཐུབ། ཚུར་སུ་གང་གིས་བརླག་གི་ཡོད་མ། རྫས་ཀྱི་རྡོ་རྗེ་དེ། རྫས་ཀྱི་རྡོ་རྗེ་དེ་དེ་ནི་ཕར་ཅ་ལག་ག་འདྲ་ཅིག་ཡིན་པ་ན་བཅད་ཐུབ་ཀྱི་ཡོད་རེད་དེ། ཚུར་རྩ་བ་ནས་བཅད་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་དེ། ད་དེ་སྒོམ་ལམ་གྱི་རྒྱུན་ཐ་མ་དེའི་མིང་ལ་རྡོ་རྗེ་ལྟ་བུའི་ཏིང་འཛིན་ཟེར་དགོས་རེད། ག་རེ་ཟེར་ན་སྤང་བྱ་ཐམས་ཅད་ནི་ན་སྤང་ཁ་ཤོས་དེ་སྤང་གི་ཡོད་རེད། ཨ་ནི་ཚུར་ལ་སྤང་བྱ་གི་གནོད་པ་བྱེད་ཐུབ་ཀྱི་ཡོད། ཕར་ལ་ སྤང་བྱ་ཐམས་ཅད་ཀྱི་ནང་ནས་སྤང་བྱ་སྤང་དཀའ་ལས་ཁག་ཤོས་དུ་སྤོང་གི་ཡོད་པ་ཡིན་དུས། ཨ་ནི་རྡོ་རྗེ་ལྟ་བུའི་ཏིང་འཛིན་ཟེར་གྱི་རེད་ཟེར་བ་རེད། ད་རྡོ་རྗེ་ལྟ་བུའི་ཏིང་འཛིན་ཁོ་རང་གི་རྨང་གཞི་དེ་བསམ་གཏན་བཞི་པའི་སེམས་རེད། ཨ་ནི་བསམ་གཏན་བཞི་པའི་སེམས་ལ་རྨང་གཞི་བཞག་ནས་བྱུང་བའི་རྡོ་རྗེ་ལྟ་བུའི་ཏིང་འཛིན་དེ་རྨང་གཞི་ལ་བཞག་ནས། ཨ་ནི་ཐེག་པ་ཆེན་པོའི་མི་སློབ་ལམ་དང་རང་སངས་རྒྱས་མི་སློབ་ལམ་དུ་སྐྱེ་གི་ཡོད་རེད་ཟེར་བ་རེད། ད་འདི་རེད། ཐེག་པ་ཐུན་མོང་། ད་ཐེག་ཆེན་ཐུན་མོང་བ་ག་འདྲ་བྱེད་ཀྱི་རེད་ཟེར་ན། ཐེག་ཆེན་ཐུན་མོང་མ་ཡིན་པའི་མཐར་ཕྱིན་པའི་ལམ་གྱི་ལུས་རྟེན་དེ་ག་འདྲ་རེད་ཟེར། ལུས་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ཟེར་ན། ཐེག་ཆེན་ཐུན་མོང་མ་ཡིན་པའི་དེ་ནི་ད་དབུ་མ་པ་ལྟ་བུ་རེད་བ། ཐེག་ཆེན་ཐུན་མོང་མ་ཡིན་པའི་མཐར་ཕྱིན་པའི་ལམ་དེ་ལུས་རྟེན་ག་འདྲ་ཞིག་སྟེང་དུ་སྐྱེ་དགོས་རེད་ཟེར་ན། ས་བཅུ་པའི་རྟེན་ཏེ། ས་བཅུ་པའི་མཉམ་གཞག་དེ་ལུས་གང་གི་སྟེང་དུ་ཐོབ་ཡོད་པའི་ལུས་ད་ག་རང་གི་སྟེང་དུ་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐར་ཕྱིན་པའི་ལམ་དེ་སྐྱེ་གི་རེད་ཟེར་བ་རེད། ས་བཅུ་པའི་རྟེན། ས་བཅུ་པའི་རྟེན་ཏེ། ས་བཅུ་པའི་མཉམ་གཞག་དེ་ལུས་རྟེན་ག་གི་སྟེང་དུ་ཐོབ་ཡོད་ན། ལུས་རྟེན་ད་ག་རང་གི་སྟེང་དུ་ཨ་ནི་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་མཐར་ཕྱིན་པའི་ལམ་དེ་སྐྱེ་གི་རེད་ཟེར་བ་རེད། སྐྱེ་གི་རེད་ཟེར་བ་ད་དེ་རེད། དེ་ནས་ས་ལམ་ས་བསམ་གཏན་བཞི་པའི་བཞི་པ་ཤིན་ཏུ་རྣམ་པར་དག་པའི་བདག་རྐྱེན། ས་བསམ་གཏན་བཞི་པ་ཤིན་ཏུ་རྣམ་པར་དག་པའི་མཐར། བདག་རྐྱེན་རྡོ་རྗེ་ལྟ་བུའི་ཏིང་འཛིན་ལ་སྐྱེ་བར་འདོད་དོ་སྟེ། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐར་ཕྱིན་པའི་ལམ་དེ་རྨང་གཞི་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། དེ་རེད། དེ་ནས་བསམ་གཏན་བཞི་པ་གོམས་གོམས་ནས་རང་གི་ངོ་སྐལ་གྱི་སྐྱོན་ཆ་ཚང་དག་སོང་བའི་བསམ་གཏན་བཞི་པ་དེ་རྨང་གཞི་ལ་བཞག་ནས་བྱུང་བའི་ཨ་ནི་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་དེ་རྨང་གཞི་ལ་བཞག་ནས་ཨ་ནི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་ཨ་ནི་མཐར་ཕྱིན་པའི་ལམ་དེ་བྱུང་བ་ཡིན་ནོ་ཟེར་བ་རེད། ད་རྡོ་རྗེ་ལྟ་བུའི་ཏིང་འཛིན་དེ་ལ་གཉིས་ཡོད་རེད། ག་རེ་ཟེར་ན། ཉན་ཐོས་ཀྱི་རྡོ་རྗེ་ལྟ་བུའི་ཏིང་འཛིན་གཅིག་དང་ཐེག་ཆེན་གྱི་རྡོ་རྗེ་ལྟ་བུའི་ཏིང་འཛིན་གཉིས་ཡོད་རེད། དེ་ནང་ནས་རྡོ་རྗེ་ལྟ་བུའི་ཏིང་འཛིན། རྡོ་རྗེ་ལྟ་བུའི་ཏིང་འཛིན་དེ་ལ་ཡང་ཨ་ནི་རིགས་འདྲ་མ་འདྲ་གཉིས་ཡོད་རེད་ཟེར་བ་རེད། ད་ནི་ཉན་ཐོས་ཀྱི་ཉོན་མོངས་པའི་ས་བོན་ཆུང་ངུའི་མགོ་གནོན་པ་སྟེ། དེ་ནི་ཉན་ཐོས་ཀྱི་སྤང་བྱ་སྒོམ་སྤང་ཆུང་ངུའི་ཆུང་ངུ་སྤང་དཀའ་ལས་ཁག་ཤོས་ཡོད་མཁན་དེ་གནས་སྐབས་མེད་པར་བཟོ་མཁན་ཨ་ནི་སྦྱོར་ལམ་རེད། དེ་ནི་རྩ་བ་ནས་འདོན་པ་སྟེ། ཉན་ཐོས་ཀྱི་སྤང་བྱ་ཆུང་ངུའི་ཆུང་ངུ་སྤང་ཤིན་ཏུ་དཀའ་ལས་ཁག་པོ་ཡོད་པའི་དེ་རྩ་བ་ནས་མེད་པར་བཟོ་མཁན་དེ་བར་ཆད་མེད་པའི་ལམ་རེད། དེ་ལྟ་བུའི་བར་ཆད་མེད་པའི་ལམ་དེ་ཉན་ཐོས་ཀྱི་ཡང་ན་ཐེག་དམན་གྱི་རྡོ་རྗེ་ལྟ་བུའི་ཏིང་འཛིན་ཡིན་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའི་ཉོན་མོངས་པ་དེ་ཤེས་བྱའི་སྒྲིབ་པའི་ས་བོན་ཆུང་ངུའི་ཆུང་ངུའི་མགོ་གནོན་པ་སྟེ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤང་བྱ་སྤང་དཀའ་ལས་ཁག་ཤོས། སྒྲིབ་གཉིས་ཀྱི་ས་བོན་ཆུང་ངུའི་ཆུང་ངུ་དེ་ཚོ་གནས་སྐབས་ཀྱི་རིང་ལ་མེད་པར་བཟོ་མཁན་ཨ་ནི་སྦྱོར་ལམ་རེད། རྩ་བ་ནས་འདོན་པར་རྩ་བ་ནས་འདོན་པ་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤང་བྱ་སྒྲིབ་གཉིས་ཀྱི་ས་བོན་ཆུང་ངུའི་ཆུང་ངུ་ལ་སོགས་པ་རྣམས་དེ་ནི་རྩ་བ་ནས་མེད་པར་བཟོ་མཁན་དེ་བར་ཆད་མེད་པའི་ལམ་ཡིན། དེ་ལྟ་བུའི་བར་ཆད་མེད་པའི་ལམ་དེ་དེ་ནི་བྱང་ཆུབ་སེམས་དཔའི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡིན་ཟེར་བ་རེད། ད་འདི་ནས་ཤུ་ས་ད་རིང་ནས་བཟུང་ཤོག་བུ་གཅིག་ང་ཚོ་ཐལ་བ་འགྲོ་གི་རེད། ཏོག་ཙམ་ཐལ་བ་འགྲོ་གི་རེད། ལགས་སོ།